དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡ་ལ། སྤྱི་བཏང་ཁ་སང་དེ་སྔོན་ནས་ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་སྤྱི་འཐུས་གཅིག་གིས་ད་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྐད་ཆ་བཤད་སྟངས་ལས་འཕྲོས་ནས་ཕལ་ཆེར་བལ་ཡུལ་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་གསུངས་རེད། ཨ་ནི་དེ་ལས་འཕྲོས་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་དྲི་བ་ཐེངས་མ་གཉིས་སླེབས་པ་རེད། ཕར་དྲི་བ་དེ་དྲིས་ནས་བཞག་བཞག་ཡོད་གསུང་ཡ་དེ། ད་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ཕྱག་འོག་ལ་ཡོད་པའི་གི་དྲི་བ་འདྲི་ཐུབ་ས་སྐུ་ཚབ་དོན་གཅོད་ལ་རེད། ད་དེ་གྲོས་ཚོགས་ར་བ་འདིའི་ནང་ལ་བཞག་མཁན་དེ་དེ་ར་བ་འདིའི་ནང་ལ་ཡོད་རེད། དེ་གསལ་པོ་བཟོས་ན་ཡག་པོ་ཡོད་རེད་དྲན་འདུག་ཁོ་ང་ཚོ་མཉམ་དུ་ཡོད་རེད། རྒྱལ་སྤྱིའི་ཚོགས་འདུ་དེའི་ཐོག་ལ་ཚོགས་ཆུང་གཅིག་གི་ནང་ལ་ཨ་ནི་འབྲེལ་ཡོད་ད་ལྟ་རྒྱལ་ཁབ་དེ་གའི་གནད་ཡོད་མི་སྣ་བཅས་ཀྱིས་གཏམ་བཤད་གསུངས་པ་རེད། གཏམ་བཤད་ཞུས་ཚར་བའི་གཞུག་གུ་ལ་ཨ་ནི་ད་ལྟ་གོང་དུ་གསུངས་མ་ཐག་པའི་སྤྱི་འཐུས་དེ་ག་རང་རེད། དེ་གས་ཨ་ནི་ང་ཚོ་བོད་མི་དེ་ཚོ་ལ་རྒྱལ་ཁབ་དེའི་ནང་ལ་ཡིག་ཆ་དང་དེ་འདྲའི་ཐོག་ལ་དཀའ་ངལ་དང་དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་སྟངས་དེ་ཚོ་ཐོག་ལ་དཀའ་ངལ་ཡོད་པ་དེ་ཨ་ནི་ཁྱེད་ཀྱིས་མཁྱེན་གྱི་ཡོད་པས། གནས་ཚུལ་དེ་རེད། དེ་ཞུས་ནས་ཨ་ནི་དེའི་གཞུག་གུ་ལ་གནས་ཚུལ་ག་རེ་བྱུང་ཡོད་པ་ང་ཚོ་མི་གཉིས་མ་རེད་བཞི་ཡོད་རེད། ཧ་གོ་གི་རེད། དེའི་རྗེས་ལ་ང་ཚོ་བརྒྱུད་རིམ་ག་རེ་དེ་ཡོད་པ་དང་ང་ཚོ་ནང་ཁུལ་ལ་སྐད་ཆ་ག་རེ་བྱུང་ཡོད་པ་དེ་ཚོ་ཞུ་གི་མ་རེད། དེ་ཡིན་དུས་ཨ་ནི་དེ་གི་ཕོག་ཐུག་འགྲོ་ཡ་དང་བལ་ཡུལ་ནང་ལ་ཡོད་པའི་བོད་མི་དང་སུ་གཅིག་ལ་གནོད་སྐྱེལ་ཡ་གནས་སྟངས་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ལྟ་ང་ཚོ་དེ་ལ་གྲོས་ཚོགས་ར་བ་འདི་ཡིན་པ་ཡིན་ན་འདྲ། རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡིན་པ་ཡིན་ན་འདྲ། དོན་དག་བལ་ཡུལ་ནང་ལ་བོད་མི་ལ་སྐྱབས་བཅོལ་ལག་འཁྱེར་དེ་1990་གོ་གྲངས་ནས་བཟུང་བཟོ་ཐུབ་ཀྱི་མེད་པ་དེ་ཉི་མ་རྟག་པ་རེ་བཞིན་བཤད་བསྡད་ཡོད་རེད། དེ་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གཞུང་གི་ཐད་ཀར་གས་ཞུས་ཡོད་མ་རེད་དེ། དེའི་ཐོག་ལ་ཨ་ནི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ལ་གནོན་ཤུགས་སྤྲད་མཁན་དེ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་རེད། དེ་དགོངས་ཀྱི་ཡོད་ཞུ་བ་དེ་ཞུས་པ་རེད། དེ་ཡིན་དུས་དེའི་གནས་སྟངས་དེ་དེ་ལ་གསལ་པོ་བཟོས་ན་ཡག་པོ་ཡོད་རེད་དྲན་འདུག་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་སྤྱི་འཐུས་དེ་ལ་ཨ་ནི་ཅེ་ཕ་གི་བལ་ཡུལ་གཞུང་གིས་ཁྱེད་རང་ཚོ་སྤྱི་འཐུས་ཅིག་གིས་འདི་འདྲ་བཤད་བཞག་ད་དཔེ་ཧ་ལས་ཡག་གི་ཚབས་ཆེན་རེད། སྐད་ཆ་འདི་བཤད་བཞག་ཡང་མིན་ན་ཁྱེད་རང་བལ་ཡུལ་ནང་ལ་བསྡད་ཆོག་གི་མ་རེད། ཡང་མིན་ན་ཁྱེད་རང་བཙོན་ཁང་ནང་ལ་ཤོག་ཡང་མིན་ན་བོད་མི་དེ་ཚོ་ཚང་མ་ལ་གནོད་པ་བྱེད་ཀྱི་ཡིན་ལབ་ཡག་གི་ཚིག་འདྲ་བོ་ཅིག་ལབ་ཡོད་རེད་པས། དེ་འདྲའི་གས་ལབ་མེད་པ་ཡིན་ན་ཨ་ནི་གནས་ཚུལ་དེ་ག་རེ་སུ་ལ་བྱུང་ཡོད་རེད། ཚིག་ག་རེ་བེད་སྤྱོད་བཏང་གི་འདུག་དེ་ར་འཕྲོད་དགོས་ཀྱི་འདུག་འོ་དེ་གསལ་པོ་བྱས་ནས་བཟོས་ན་ཡག་པོ་ཡོད་རེད་དེ་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་འདི་སྔོན་གྱི་ད་ལྟ་ཚོགས་ཐེངས་འདི་སྔོན་དེ་ལ་ཡང་ཨ་ནི་བཀུར་འོས་སྤྱི་འཐུས་ཤིག་ནས་བལ་ཡུལ་གྱི་དོན་གཅོད་དང་འབྲེལ་བའི་གི་ཐོག་ལ་ཨ་ནི་ཕྱི་དྲིལ་བཀའ་བློན་གྱིས་ཧ་གོ་གི་ཡོད་དམ་མེད་ཞེས་ནས་འདི་གསུངས་གནང་སོང་། འདི་སྐབས་ལ་ངས་གནས་ཚུལ་འདི་ངས་ཤེས་ཀྱི་མེད། ད་ཁ་སང་ད་ལྟ་བདུན་ཕྲག་གཅིག་ཕྱིན་སོང་གསུངས་སོང་། ད་བདུན་ཕྲག་གཅིག་ད་ཕྱིན་ཡོད་མེད་ངས་ཤེས་མ་སོང་། ད་ཡིན་པ་ཡིན་ནའི་འདི་བར་དེ་ལ་ད་ལྟ་ཁོང་དོན་གཅོད་ཁོང་དྲུང་ཆེ་གི་བརྒྱུད་ནས་བལ་ཡུལ་དོན་གཅོད་ལ་ཡང་ང་ཚོ་འབྲེལ་བ་ཞུས་པ་ཡིན། འབྲེལ་བ་ཞུས་རེད། ཨ་ནི་ཁ་སང་ད་ལྟ་དེ་ལ་ཡང་གནས་ཚུལ་གཉིས་ཁ་སང་དེ་ལ་བལ་ཡུལ་དོན་གཅོད་དང་འབྲེལ་བའི་གི་དྲི་བ་ཕེབས་པ་རེད། ད་ཡིན་ན་ངས་འདི་བལ་ཡུལ་དོན་གཅོད་ཀྱི་འདི་ཚོགས་འདི་ད་ལྟ་འདི་སྐབས་ལ་ཡང་ཅིག་ཞུ་དགོས་ཟེར་ནས་ཨ་ནི་དེ་འདྲའི་བསམ་པའི་ཐོག་ནས་ད་ལྟ་བར་དུ་ད་ག་ལབ་རེད། ཅིག་ལྷག་པ་ཅིག་ཆགས་ཀྱི་ཡོད། ཁ་སང་དེ་འདྲ་ཅིག་ཡིན་ཟེར་འདི་ཞུ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ཁ་སང་བལ་ཡུལ་དོན་གཅོད་ཀྱི་བལ་ཡུལ་དོན་གཅོད་དང་འབྲེལ་བའི་ཨ་ནི་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་གི་ད་ལྟ་འདི་གི་ཐོག་ལ་ཡང་ཅིག་གསུངས་གནང་སོང་། ད་འདི་དེ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་གི་ད་ཚང་མ་མཁྱེན་པ་དེ་ག་ཡོད་མ་རེད། ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་གི་འདི་ནང་ལ་ག་རེ་ཟེར། ད་ངས་འདི་སྙན་སྒྲོན་ཞུ་དགོས་རེད། འདི་ཡི་གེ་འདི་ཡང་བཀུར་འོས་སྤྱི་འཐུས་མཆོག་ལ་ཕུལ་ན་འགྲིག་གི་ཡོད་རེད་པས། ག་རེ་ཟེར་འགྲོ་སྟངས་དེ་ལགས། ནང་དོན་མདོར་བསྡུས་འདྲ་བོ་ཞིག་གསུངས། ལགས་སོ། ད་འདི་དེ་འདྲ་ཅིག་ཆགས་བསྡད་ཤག་ཕྱི་ལོ་2023ཟླ་བ་12ཚེས་2ཉིན་སྲོང་བཙན་གྱི་ད་ཁོང་ཚོ་གི་དེ་འདྲ་ཉིན་སློབ་ཀྱི་ད་ལོ་འཁོར་རྩེད་འགྲན་ཅིག་ཚོགས་ཡོད་ས་རེད། འདི་སྐབས་ལ་ཨ་ནི་ད་ལྟ་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་གི་སློབ་སྤྱི་ནས་ཨ་ནི་བལ་ཡུལ་སྐུ་ཚབ་དོན་གཅོད་མཆོག་ལ་ཡང་ཨ་ནི་འདི་སྐབས་ལ་ཡང་ཨ་ནི་ཁྱེད་རང་ད་ལྟ་ག་རེ་ཟེར་དུས་ཚོད་ཡོད་ན་ཨ་ནི་འདི་རྩེད་འགྲན་འདི་སྐབས་ལ་ཨ་ནི་ཕེབས་ཐུབ་ན་ཡག་པོ་འདུག་ད་སྤྱིར་བཏང་ང་ཚོ་མཛད་སྒོ་གི་སྐུ་མགྲོན་ལ་ཨ་ནི་ང་ཚོ་ཚོགས་གཙོ་མཆོག་SOSགི་འགན་འཛིན་གཏན་འཁེལ་ཚར་བ་ཡིན། ཡིན་ནའི་སྐུ་ཐང་ཆད་པ་ཡིན་ན་མ་ཕེབས་ན་འགྲིག་གི་འདུག་ཟེར་ཨ་ནི་དེ་འདྲ་ཅིག་གསུངས་ཡོད་ས་རེད། ཨ་ནི་འདི་གསུངས་པ་སོང་ཙང་ཨ་ནི་དེ་ལ་ཡང་ད་འདི་འདི་ཅིག་འདི་གསུངས་གནང་ཤག་ད་གུས་བརྩི་མེད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་སོང་། དེ་འདྲ་གི་ཐོག་ནས་སྒྲིག་གཞི་དང་ལམ་ལུགས་ཀྱི་ཨ་ནི་ཐོག་ནས་འདི་ཚང་མ་འགལ་འཛོལ་བྱུང་བའི་གི་ཨ་ནི་ཚོགས་འདུ་གི་ཐག་གཅོད་ཅིག་བྱུང་པ་ཅིག་དེ་འདྲ་བ་ལ་ཅིག་འདུག་ཨ་ནི་ཁོ་རང་ལ་ཡང་ཆིབས་བསྒྱུར་གནང་རྒྱུ་དེ་ཚོ་གནང་མ་ཐུབ་པའི་རྒྱུ་མཚན་དེ་ཚང་མ་བྱས། ཨ་ནི་སྔར་ཆད་ལ་ཨ་ནི་འགྱོད་བཤགས་དང་ཕྱིན་ཆད་ལ་ཨ་ནི་སྡོམ་སེམས་བྱ་རྒྱུ་མ་ཟད། དེ་ལྟ་བུ་འགལ་འཛོལ་ལས་དོན་ནམ་ཡང་མི་འབྱུང་བ་དང་ཁྲིམས་སྒྲིག་ལ་བརྩི་བཀུར་ཞུས་ཏེ་ཨ་ནི་ངན་པ་ལངས་ཤོར་དུ་མི་འགྲོ་བའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་ཨ་ནི་དེ་འདྲ་བྱས་ནས་ད་ཚང་མ་གི་མདུན་དུ་ཆོད་སེམས་བརྟན་པོ་སྒོ་ནས་གསལ་བསྒྲགས་ཞུ་རྒྱུ་ཐག་གཅོད་བྱུང་བ་བཅས་ཀྱི་གྲོས་ཆོད་འདུག་ཟེར་ནས་གྲོས་ཆོད་ཅིག་དེ་འདྲ་ད་ལྟ་འདི་འདིར་བཞག་བལ་ཡུལ་གྱི་ས་གནས་འགོ་འཛིན་ཞུ་དགོས་རེད་པས། ད་འདི་ག་ཅིག་ལས་ཁུངས་འདི་ཆགས་བསྡད་ཡོད་ས་རེད། དེ་འདྲ་ཅིག་ཆགས་བསྡད་ཤག་ཟེར་འདི་ཞུ་ཡིན། ད་འདི་ཕྱག་ཡིག་འདི་གལ་སྲིད་བཀུར་འོས་སྤྱི་འཐུས་མཆོག་ལ་དགོས་ཡོད་པ་ཡིན་ན་ངས་ད་ལྟ་ཁོང་ཚོགས་དྲུང་གི་བརྒྱུད་ནས་ཕུལ་ཆོག་པ་བྱེད་ཟེར་འདི་ཞུ་ཡིན། འདི་གཅིག་བྱས། ད་དེ་ནས། ད་དེ་ནས་བཀུར་འོས་སྤྱི་འཐུས་ གཞན་ཞིག་ནས་ད་སྤྱིར་བཏང་ད་ལྟ་དཔལ་འབྱོར་བཀའ་བློན་ལ་ཡིན་ཟེར་གསུངས་གནང་སོང་། ད་ཡིན་ནའི་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་གནང་གི་ཡོད་རེད། ཡིན་ནའི་ད་ལྟ་བལ་ཡུལ་གྱི་ད་ལྟ་སློབ་གྲྭ་དང་སྒྲིག་འཛུགས་ཁག་གི་གནད་དོན་ཡིན་པ་ཡིན་ན་ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་སྐབས་ལ་ཡང་ཨ་ནི་གསལ་བཤད་ཕེབས་ཀྱི་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་བལ་ཡུལ་ལོ་གསར་སྲུང་བརྩི་འདི་ད་ང་ཚོ་གིས་ཏིས་གྲ་རྒྱས་པོ་དང་དེ་འདྲ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་འདི་གསུངས་གནང་སོང་། ད་གོང་ས་མཆོག་གིས་ཨ་ལས་ད་འདི་མ་ཤ་ད་འདི་ད་ལྟ་འདི་ནང་ལ་ཡོད་པ་འདི་ད་ལྟ་བཀུར་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་འབུམ་གཅིག་དང་སྟོང་ཕྲག་ཁ་ཤས་ཤིག་འདུག་བ། དེ་འདྲ་བྱས་ནས་འདི་ཡོང་དུས་ད་ང་ཚོ་ད་ལྟ་བར་དུ་ད་ཁ་སང་ད་ལྟ་སྐུ་ཚབ་དོན་གཅོད་ཕེབས་པ་ནས་བྱས་ནས་གསར་པ་ཕེབས་པ་ནས་བྱས་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་འདི་དངོས་གནས་ད་དཔེ་འོ་དེ་ཤུགས་ཆེན་པོ་ང་ཚོ་གྲ་རྒྱས་པོ་འདི་ལ་ཡང་སྐུ་མགྲོན་ཡིན་ན་གཅིག་གི་མི་སྣ་གལ་ཆེན་དེ་འདྲ་མང་པོ་གདན་འདྲེན་ཞུ་ཐུབ་པ། ཨ་ནི་དེ་ཚང་མ་དེ་འདྲ་བྱས་ནས་ང་ཚོ་གནང་ཐུབ་ཀྱི་འདུག་ད་མི་དེ་འདྲ་ཅིག་ཞུས་པ་ཡིན་ན། ད་ཡིན་ན་ལོ་གསར་འདི་ད་གྲ་རྒྱས་པོ་བཏང་དགོས་ཀྱི་འདུག་དེ་གསུངས་གནང་སོང་། ད་དེ་གནས་སྟངས་ལ་གནས་སྟངས་དང་གནས་བབ་ལ་གཞིགས་པའི་ཐོག་ནས་ཨ་ནི་བཏང་ཐུབ་ཡས་ཀྱི་གནས་སྟངས་ཡོད་པ་ཡིན་ན་ཁོང་ཚོ་100་དེ་ཚོ་འབད་བརྩོན་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་སྣེ་ལེན་ཁང་གི་སྐོར་ལ་ཅིག་གསུངས་གནང་སོང་། ད་དེ་ངས་ད་ལྟ་རྐང་འཐུང་གཞན་གྱི་བེད་སྤྱོད་བཏང་ན་འགྲིག་གི་ཡོད་མེད་དང་དེ་ཚོ་ཅིག་ཁ་ལོ་བཀག་དགོས་རྒྱུ་མཚན་དང་དེ་ཚོ་ག་བ་ལ་ཐུག་ཡོད་ན་ཟེར་གསུངས་གནང་སོང་། ད་ངས་འདི་ད་ལྟ་ལམ་སང་ཅིག་ཞུ་ཚོད་ཐིག་མི་འདུག་འདི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་མེད་ཨ་ནི་གལ་སྲིད་འགྲིག་གི་ཡོད་པ་ཡིན་ན་ང་རྗེས་ནས་ཞུ་ཆོག་ཅེས་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས། བལ་ཡུལ་གཞུང་གི་ད་རྩིས་ཁྲ་དེ་ཚོ་འགྲོ་སྟངས་དེ་ཚོ་ཏིས་ཅིག་འདི་སྒང་ལ་ཡང་ཐུགས་སྣང་བྱེད་དགོས་འདུག་གསུངས་གནང་སོང་། ཨ་ནི་དེ་ལ་ང་ཚོ་བྱེད་ཆོག་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བོད་ཀྱི་ལོ་རྒྱུས་དང་སྔོན་མ་ཡིན་ན་བོད་ཀྱི་ལོ་རྒྱུས་དང་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་ཚོ་བལ་ཡུལ་སྐད་ནང་ལ་བསྒྱུར་བྱས་ནས་ཡག་པོ་ཅིག་འདུག་ད་ད་ལྟ་འདི་མ་བརྗེད་ཡ་འདྲ་པོ་ཞིག་འདུག་ཟེར་ནས་དེ་འདྲ་གསུངས་གནང་སོང་། ཨ་ནི་གོང་ས་མཆོག་གི་གསུང་རྩོམ་བལ་བོད་སྐད་ཡིག་ཐོག་ཕབ་བསྒྱུར་དང་པར་སྐྲུན་གྱི་ལས་གཞི་ག་རེ་ག་རེ་བྲིས་ཡོད་ནི་ཡིག་གཟུགས་པོ་མཚུངས་མི་འདུག་ར། དེ་ཡིན་དུས་ག་ལ་ད་ད་ལྟ་ཆ་ད་འདི་ཚང་མ་ཕལ་ཆེར་ཅིག་ག་ལ་གྲུབ་ཚར་བ་ཅིག་ལ་ངོས་འཛིན་ཞུ་དགོས་ས་རེད། དེ་འདྲ་ཅིག་གསུངས་གནང་ཤག་ཨ་ནི། དེ་ནས་བལ་ཡུལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་དང་དེ་ནང་བཞིན་བཀུར་འོས་སྤྱི་འཐུས་གཞན་ཞིག་ནས་གནས་ཚུལ་གཅིག་གི་ཐོག་ལ་ད་འདི་སྒང་ལ་དེ་སྔ་ཡི་ང་ལ་འདི་དྲི་བ་དེ་ཕེབས་པ་རེད། ད་ལྟ་བལ་ཡུལ་མི་མང་གི་དཀའ་སྡུག་འདི་ད་ལྟ་འདིའི་ཐོག་ལ་ད་འདི་གི་ཐོག་ལ་ཨ་ནི་ད་དོན་གཅོད་ལ་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་གནད་དོན་དེ་ག་རེ་ཡིན་པ་དེ་ཅིག་གསལ་པོ་ཅིག་གསུང་ཐུབ་ན་ཟེར་ནས་འདི་གསུངས་གནང་སོང་། ད་ཁ་སང་ང་ཚོ་ཁོང་དྲུང་ཆེ་གི་བརྒྱུད་ནས་བལ་ཡུལ་དོན་གཅོད་ལ་ང་ཚོ་དེ་འདྲ་འབྲེལ་བ་ཞུས་པ་ཡིན། ཨ་ནི་འབྲེལ་བ་ཞུས་པའི་སྐབས་ལ་ད་ཁོང་དྲུང་ཆེ་གི་ངོས་ནས་ཕ་གི་ལ་དྲི་བ་ཕུལ་ཡ་དེ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཕ་གི་བལ་ཡུལ་ནང་ལ་ཡང་འཚམས་གཟིགས་ཕེབས་པའི་སྐབས་ཀྱི་ཨ་ནི་དེའི་ཐོག་ལ་ཡང་ཨ་ནི་བལ་ཡུལ་དོན་གཅོད་ལ་དྲི་རྩད་དེ་འདྲ་བྱུང་སོང་བས་ཟེར་ནས་དེ་འདྲ་ཅིག་དྲི་བ་ཅིག་ཕུལ་ཤག་ཨ་ནི་དེ་སྐབས་ལ་དེ་ཁོང་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་འཚམས་གཟིགས་ཕེབས་པའི་དེའི་ཐོག་ལ་ཡང་དྲི་རྩད་གང་ཡང་བྱུང་མ་སོང་ཟེར་ནས་དེ་གསུངས་ཀྱི་འདུག་ར། ད་ཡིན་པ་ཡིན་ནའི་ད་ལྟ་དེ་སྔོན་ལ་ཡང་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཉམས་ཞིབ་ཀྱི་སྙན་ཐོ་ཅིག་བཏོན་ཡག་གི་ཆེད་དུ་ཕ་གི་བལ་ཡུལ་ལ་ཕེབས་ཡོད་ས་རེད། དེའི་སྐབས་ལ་ད་ཕལ་ཆེར་ད་ཉམས་ཞིབ་ཡིན་དུས་བཅར་འདྲི་དང་དེ་འདྲ་གནང་ཡོད་རེད་བ། དེ་འདྲའི་གི་ཐོག་ལ་བལ་ཡུལ་དོན་གཅོད་ལ་ད་འདི་གསུང་གི་འདུག་ད་སྡེ་ཚན་གཅིག་ཅིག་ནས་ཞུ་རོགས་ཞེས་འདི་གསུང་གི་འདུག་རེད་བ། སྡེ་ཚན་གཅིག་གི་ཐོག་ནས་ཨ་ནི་དྲི་བ་དེ་འདྲས་ཁོ་རང་ཚོ་དེ་འདྲས་ཕེབས་འདུག་བ། ཨ་ནི་གནད་དོན་འདི་ད་བལ་ཡུལ་ནང་ལ་ཡ་ཨ་ནི་བོད་མི་ཚོ་གི་ད་དཀའ་ངལ་དང་དེ་ཚོ་གི་ཐོག་ལ་ཉམས་ཞིབ་དེ་འདྲས་བྱས་རེད་འདུག་བ། ཨ་ནི་འདི་ག་འདྲས་ཡིན་ན་ཟེར་དེ་འདྲས་ཀྱི་དྲི་བ་ཕེབས་ཤག་དེ་འདྲས་དྲི་བ་ཕེབས་ཤག་འདི་མ་གཏོགས་ད་ད་ལྟ་གཞི་ནས་ད་ད་ལྟ་འདི་གྲོས་ཚོགས་དེ་རིང་གི་ད་ལྟ་གྲོས་ཚོགས་འདི་ནང་ལ་རྒྱལ་སྤྱིའི་གི་སྡིངས་ཆ་གི་སྟེང་ལ་ཨ་ནི་གསུངས་ཡིན་པ་དང་འདི་ཚང་མ་གསལ་པོ་ཅིག་གསུང་གི་ཡོད། འདི་སྐོར་ལ་ད་ལྟ་བལ་ཡུལ་དོན་གཅོད་ལ་ང་ཚོ་དྲུང་ཆེ་གི་དྲི་བ་འདི་ཨ་ནི་ཕ་གི་བཀུར་འོས་སྤྱི་འཐུས་རྣམ་པ་འཚམས་གཟིགས་ཕེབས་པའི་སྐབས་ལ་འདི་གི་སྐོར་ལ་དྲི་རྩད་བྱུང་སོང་བས། འདི་མིན་ན་གཞན་པ་སྒང་ལ་ག་རེ་བྱུང་སོང་བས་ལབ་དུས་གནད་དོན་འདི་སྐབས་ལ་བྱུང་མི་འདུག་ཡིན་པ་ཡིན་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཕ་གི་ཕེབས་པ་འདི་ལ་དྲི་རྩད་བྱུང་ཤག་ཞེས་འདི་ཞུ་ཡ་ཡིན། ད་འདི་ཡིན་དུས་ད་འདི་དང་མཉམ་དུ་ད་ལྟ་ང་ཚོ་གི་བཀུར་འོས་སྤྱི་འཐུས་ཀྱི་འཚམས་གཟིགས་འདི་ལ་ང་ཚོ་གི་གཞི་བཞག་པའི་ཐོག་ནས་དྲི་བ་ཕུལ་བ་ཡིན་དུས། འདི་སྐབས་ལ་ད་དུང་ཁོང་དོན་གཅོད་མཆོག་ནས་ག་རེ་གསུངས་གནང་གི་འདུག་ཅེས་གསུངས་པ་ཡིན་ན། འདི་སྐབས་ལ་སྤྱི་འཐུས་འཚམས་གཟིགས་ཕེབས་མཁན་ཚོ་ལ་ཡང་མི་མང་གི་ངོས་ནས་འདི་ད་ལྟ་བལ་ཡུལ་ནང་གི་གནས་སྟངས་འདི་ཨ་ནི་ཅིག་གྲོས་ཚོགས་ནང་ལ་ཡིན་ན་རེད། ཨ་ནི་གཞན་པ་ག་རེ་དེ་ཚོ་ལ་ཡང་ཞུ་རོགས་གྱིས་ལབ་ནས་དེ་འདྲ་ཞུས་སོང་། ད་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་དེ་འདྲའི་ང་ཚོ་གླེང་སློང་འདི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་པས་འདྲ་བོ་ཅིག་དེ་མི་དེ་འདྲ་མ་བཀའ་སློབ་ཕེབས་སོང་གསུང་གི་འདུག་འདི་འདྲ་བྱས་ནས་འདི་ད་འདི་ད་ངེད་ཀྱིས་ད་རྩད་གཅོད་བཏང་པའི་ནང་ལ་གནད་དོན་འདི་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་ང་འདི་ལྷག་དམིགས་བསལ་གྱི་ཞུ་ཡ་མི་འདུག་འདི་སྒང་ལ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ལ་ཡི་གེ་ཅིག་འདུག་བ་ལ། ཡི་གེ་དེ་རྩ་བ་ཉིད་ནས་མགོ་ཚོས་མ་སོང་། དེ་ཡིན་དུས་དོ་བདག་སྤྱི་འཐུས་དེ་གས་ཕྱག་བརྐྱངས་ཚར་སོང་། ཡི་གེ་དེ་མར་ཅིག་ཀློག་བཞག་ན་ཡག་པོ་ཡོད་ས་རེད་ཟེར་ནས་ངས་ཞུ་ཡ་དེ། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་རྣམ་རྒྱལ་འབྲིང་རིམ་སློབ་གྲྭ་ཡང་གསུངས་སོང་། གསུང་འཕྲིན་སློབ་གྲྭ་ཡང་གསུངས་སོང་བཞག་ནས། དེ་གཉིས་རྦད་དེ་ལོགས་ཀ་རེད། ད་ལྟ་དེ་འབྲེལ་བ་ཆགས་ས་ག་རེ་ཡིན་ན་ཡི་གེ་དེ་ནང་ལ་ག་རེ་བྲིས་ཡོད་ན་དེ་མར་ཆ་ཚང་ཅིག་ཀློག་བཞག་ན་ཨ་ནི། ཕྱག་བརྐྱངས་བཞག་རྒྱུ་སྤྱི་འཐུས་དེ་ལ་ཡང་བསྐྱར་སྐད་ཆ་བཤད་རྒྱུ་ཡོད་དང་མེད་དེ་ཚོ་ལྟ་ས་ཡོད་ཀྱི་རེད་དྲན་གྱི་འདུག་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སོང་ན་བཀུར་འོས་སྤྱི་འཐུས་གཅིག་གིས་སྲིད་སྐྱོང་གིས་ཁ་སང་གྲོས་ཚོགས་ནང་ལ་ཡང་འདི་བཤད་སོང་། ཨ་ནི་བོད་མིའི་སྒྲིག་འཛུགས་དང་བལ་ཡུལ་ནང་ཡོད་པའི་སྒྲིག་འཛུགས་ཁག་གི་འབྲེལ་བ་དང་དེ་ཚོ་སྐོར་ལ་གསུང་ཡ་དེ་རེད། དེ་ངས་ཁ་སང་ཞུས་པ་ཡིན། དེ་ཞུ་ཡ་དེ་གི་ད་ནང་དོན་ཡོངས་རྫོགས་གཅིག་གྲོས་ཚོགས་ནང་ལ་ཞུས་བསྡད་པ་ཡིན་ན་ཏག་ཏག་བསྡད་ས་མ་རེད་བསམ་གྱི་འདུག་ཁ་སང་ང་ཚོ་ལས་ཀ་བྱེད་སྟངས་ཐོག་ནས་ཡང་དཀའ་ངལ་འཕྲད་ཡ་དང་། དེ་གྲོས་ཚོགས་ནང་ལ་བཤད་བཞག་པ་དེ་འདྲའི་དེ་སྔོན་ལ་ངས་བཤད་བཞག་པ་དེ་འདྲའི་ཡང་གཏུག་བྱས་ད་ལྟ་བལ་ཡུལ་ནང་བཏང་བསྡད་ཀྱི་ཡོད་གནས་ཚུལ་དེ་འདྲ་གོ་སོང་། དེ་འདྲའི་གི་ཐོག་ནས་ཨ་ནི་ཡང་ཅིག་གོ་བ་ལོག་སྒྲུབ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་བསྡད་ཡོད། ད་དོན་དག་ད་ལྟ་འགྲོ་བསྡད་ཡ་དེ་འདས་པའི་ལོ་མང་པོ་ཅིག་གི་བོད་མིའི་སྒྲིག་འཛུགས་དང་བལ་ཡུལ་གྱི་སྒྲིག་འཛུགས་ཁག་བར་ད་སློབ་གྲྭ་གཅིག་པོ་མ་རེད། སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་སྟངས་ཅིག་འོག་ནས་འགྲོ་བསྡད་ཡོད་རེད། ད་དེ་ང་ཚོའི་ལྟ་སྟངས་ཀྱི་ཐོག་ནས་ད་དུང་དམ་ཟབ་བཏང་དགོས་ཀྱི་འདུག་མ་གཏོགས་འདི་བལ་ཡུལ་གཅིག་པོ་གི་གནད་དོན་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་དབུས་དང་ས་གནས་ཀྱི་བར་ལ་འབྲེལ་བ་བཞག་སྟངས་དང་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ཕུགས་རྒྱང་རིང་པོའི་གི་བོད་པའི་གི་འཐབ་རྩོད་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་ཡིན་དུས་ཙམ་པ་ཨ་ནི་བལ་ཡུལ་ནང་ཡོད་པའི་སྒྲིག་འཛུགས་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡང་འབྲེལ་བ་བཞག་སྟངས་དེ་ག་འདྲས་ཅིག་བཟང་དུ་གཏང་དགོས་ཀྱི་ཡོད་མེད་འདི་སྒང་ལ་ད་ལྟ་བསམ་ཞིབ་བྱས་དང་བྱེད་བཞིན་པ་ཡིན། ཤེས་རིག་གི་བརྒྱུད་ནས་ཡིན་པ་ཡིན་ནའི་རེད། ནང་སྲིད་ཡིན་ནའི་འཕྲོད་བསྟེན་དང་ག་རེ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི་ཚང་མ་ལོ་མཉམ་དུ་ཅིག་འཛོམས་བྱས་ང་ཚོ་ཐབས་ལམ་ཅིག་སྟོན་ཡག་གི་རིམ་པ་ཞིག་སྒང་འགྲོ་བསྡད་ཡོད། དེ་ཡིན་དུས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་དེའི་སྐོར་ལ་ཞུ་མ་དགོས་པ་དང་ཤེས་རིག་གི་སྔོན་རྩིས་སྐབས་ལ་ཞུ་མ་དགོས་པ་བྱས་བྱས་ཞུ་ཆོག་པ་ཞིག་བྱས་ནས། དེ་འདྲ་ཅིག་ཞུ་ཡ་ཡིན། ད་ལྟ་དྲི་བ་གཞན་པ་གཅིག་དེ་ད་ལྟ་གསར་འབྱོར་བདེ་དོན་ཟེར་ཡ་གཅིག་ཉི་མ་གཟིགས་མོ་ན་ཡོད་རེད། འདི་ད་རེས་མི་འདུག་གསུང་ཡ་དེ་ད་བར་ལམ་ཅིག་ནས་བོད་ནས་ཕེབས་མཁན་ཉུང་ཕྱིན་པ་རེད། བོད་ནས་ཕེབས་མཁན་གྱི་བདེ་སྡུག་ཡོངས་རྫོགས་གཅིག་ད་ལྟ་སྣེ་ལེན་ཁང་གིས་གཟིགས་ཞུ་གི་ཡོད་རེད། ཨ་ནི་ཡང་གནས་ཚུལ་ད་ལྟ་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག་ཡང་གཅིག་བྱས་ན་རྗེས་ལ་བདེ་སྲུང་བཀའ་བློན་གྱིས་གསལ་བཤད་གནང་དགོས་ཀྱི་འདུག་དེ་བ་སྤྱི་འཐུས་རྣམ་པ་ནང་ནས་ཡང་དྲི་བ་ཕེབས་ཀྱི་འདུག་དེ་ཚོ་ང་ཚོ་ཏག་ཏག་བྱས་བྱས་ཡང་གནས་སྟངས་ཁ་ཤས་ཅིག་གྲོས་ཚོགས་ནང་ལ་བལ་ཡུལ་དང་འབྲེལ་བའི་གནད་དོན་ཁ་ཤས་ཅིག་ང་ཚོ་གྲོས་ཚོགས་ནང་ཞུ་ཐུབ་ཡ་དང་ཡང་ཁ་ཤས་ཅིག་ཞུ་མ་ཐུབ་ཡ་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་པའི་སོང་ཙང་ཨ་ནི་སོ་སོའི་གནང་རོགས་གནང་། ཡང་ཡིན་གཅིག་མིན་གཅིག་སྤྱི་འཐུས་རྒྱུན་ལས་ལ་གསུང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་མར་ཤོག་ཟེར་ནས་བཀའ་གནང་བ་ཡིན་ན་བལ་ཡུལ་ནང་ག་རེ་ཆགས་ཡོད་མེད་དེ་ང་ཚོ་ཞུ་ཆོག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཕལ་ཆེར་འདི་གསལ་པོ་ཆགས་ཡོད་བསམ་སོང་། གསར་འབྱོར་བདེ་དོན་ཟེར་ཡ་དེ་ད་ལྟའི་སྐབས་ལ་ད་ལྟ་ད་ལོ་ནས་བྱས་བྱས་2023་ནས་བྱས་བྱས་ཏོག་ཙམ་ཡོང་ཡ་མང་ཕྱིན་ཡོད་རེད། དེ་ཚོ་ཚང་མ་དེ་གང་མགྱོགས་མགྱོགས་བྱས་ན་ཚུར་རྡ་རམ་ས་ལ་འཐེན་བྱས་དེ་ཡོད་དུས་ལྟ་སྐྱོང་བྱ་བྱེད་དགོས་ཀྱི་ཡོད་མ་རེད། ད་བར་ལམ་གཅིག་ལ་ཡོང་མཁན་མང་པོ་ཞེ་པོ་ཡོད་དུས་ཡང་མ་ཤོང་བ་དང་དེ་འདྲའི་གནས་སྟངས་ཀྱི་ད་ཅིག་བདེ་སྡུག་ལྟ་དགོས་ཡ་མང་པོ་ཞིག་ཡོང་གི་ཡོད་རེད། ད་ལྟའི་གནས་སྐབས་ལ་འགྲིག་བསྡད་ཡོད་ཅེ་ན་ཡང་མ་འོངས་པ་གལ་སྲིད་དེ་དགོས་གལ་བྱུང་བ་ཡིན་ན་ཏན་ཏན་ང་ཚོ་བྱ་ཆོག་གི་རེད་ཞེས་ཞུ་ཡ་ཡིན། དེ་ཕྱི་ལོ་2023་ཟླ་བ་12ཚེས་2ཉིན་སྲོང་བཙན་བལ་བཟའ་གཏན་ཉིན་སློབ་གྲྭའི་ལོ་འཁོར་རྩེད་འགྲན་དུས་ཚིགས་ཉིན་བལ་ཡུལ་སྐུ་ཚབ་དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་མཆོག་ལ་འཕགས་ཤིང་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་སློབ་སྤྱི་བློ་བཟང་ཐབས་མཁས་མཆོག་ནས་བཀུར་འོས་སྤྱི་འཐུས་བཀྲ་ཤིས་དོན་གྲུབ་མཆོག་ཡོད་སར་མཐོང་ཆུང་ཁྱད་གསོད་ལྟ་བུ་བལ་ཡུལ་དོན་གཅོད་མཆོག་གཟའ་འཁོར་རྗེས་མའི་རེས་གཟའ་སྤེན་པའི་ཉིན་རྣམ་རྒྱལ་འབྲིང་སློབ་ཀྱི་ལོ་འཁོར་རྩེད་འགྲན་ཐེངས་37་དུས་ཚིགས་ལ་ཕེབས་ཐུབ་ཀྱི་ཡོད་དམ་མེད། སྤྱིར་བཏང་ང་ཚོ་མཛད་སྒོ་སྐུ་མགྲོན་གཙོ་བོ་SOS་འགན་འཛིན་གཏན་འཁེལ་ཚར་བ་ཡིན། སྐུ་ཐང་ཆད་ན་མ་ཕེབས་ན་འགྲིག་པ་ལྟ་བུ་མགོ་མཇུག་ལོག་པ་དང་གུས་བརྩི་མེད་པ་གླེང་མོལ་སྒྲིག་གཞི་དང་ལམ་ལུགས་སོགས་ཀྱི་སྐོར་ལ་འགལ་འཛོལ་བྱུང་བའི་སྐོར་ཛ་དྲག་ཚོགས་འདུའི་ཐོག་ཐག་གཅོད་བྱུང་བ་གཤམ་གསལ། ཉེས་ཆད་དང་པོ། ད་རེས་རང་རེ་བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་བོད་མིའི་གཞུང་འབྲེལ་གནད་ཡོད་སྐུ་མགྲོན་རྣམས་ཐེངས་འདིའི་འཕགས་ཤིང་རྣམ་རྒྱལ་འབྲིང་སློབ་ཀྱི་རྩེད་འགྲན་མཛད་སྒོ་ཆིབས་བསྒྱུར་གནང་རྒྱུ་མིན་པའི་ཐག་གཅོད་བྱུང་། ཆིབས་བསྒྱུར་གནང་མ་ཐུབ་པའི་རྒྱུ་མཚན་ནི་རྣམ་རྒྱལ་འབྲིང་སློབ་ཀྱི་སློབ་སྤྱི་བློ་བཟང་ཐབས་མཁས་རང་ཉིད་ཀྱིས་སྒྲིག་གཞི་དང་ལམ་ལུགས་ཇི་བཞིན་མ་ཐུབ་པའི་རྐྱེན་གྱིས་ཡིན་པས། དོ་བདག་སློབ་སྤྱི་བློ་བཟང་ཐབས་མཁས་ནས་ནོར་འཁྲུལ་ཉག་གཅིག་ལ་སོང་སྔར་ཆད་ལ་འགྱོད་བཤགས་དང་ཕྱིན་ཆད་ལ་སྡོམ་སེམས་བྱ་རྒྱུ་མ་ཟད། འདི་ལྟ་བུའི་འགལ་འཛོལ་ལས་དོན་ནམ་ཡང་མི་འབྱུང་བ་དང་ཁྲིམས་སྒྲིག་བརྩི་བཀུར་ཞུས་ཏེ་ངན་པ་ལང་ཤོར་དུ་མི་འགྲོ་བའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་རྩེད་འགྲན་དུས་ཆེན་མི་མང་འདུ་འཛོམས་ཐོག་སློབ་གྲྭའི་དགེ་རྒན་དང་ལས་བྱེད་སློབ་ཕྲུག་དེ་བཞིན་སློབ་ཕྲུག་གི་ཕ་མ་བཅས་ཀྱི་མདུན་དུ་ཆོད་སེམས་བརྟན་པོ་སྒོ་ནས་གསལ་བསྒྲགས་ཞུ་རྒྱུ་ཐག་གཅོད་བྱུང་བ་བཅས་ཀྱི་གྲོས་ཆོད་དུ། ཕྱི་ལོ་2023་ཟླ་བ་12ཚེས་3་ལ། དང་པོ་བལ་ཡུལ་སྐུ་ཚབ་དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས། གཉིས་པ་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། གསུམ་པ་བལ་ཡུལ་དོན་གཅོད་དྲུང་ཆེ་ཀརྨ་རྒྱལ་མཚན་ལགས། བཞི་པ་གངས་ཅན་བདེ་རྩའི་སྤྱི་ཁྱབ་འགན་འཛིན་ཚེ་རིང་སྟོབས་རྒྱས་ལགས། ལྔ་པ་གངས་ཅན་བདེ་རྩའི་འཛིན་སྐྱོང་འགན་འཛིན་བསོད་ནམས་ཚེ་རིང་ལགས། དྲུག་པ་འཕགས་ཤིང་རྣམ་རྒྱལ་འབྲིང་སློབ་ཀྱི་སློབ་སྤྱི་བློ་བཟང་ཐབས་མཁས་ལགས། དེ་འདྲ་ཆགས་བསྡད་འདུག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་བསམ་ཚུལ་གྱི་ཐོག་ནས་བལ་ཡུལ་ནང་ལ་བོད་མི་མང་པོ་ཅིག་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་མེད་ན་ཡང་རྒྱ་ནག་གཞུང་གི་ལོ་གསར་དེ་ཚོ་ལ་བཏང་ཡ་ལ་མ་ཕེབས་ཡ་དེ་ཚོ་དངོས་གནས་བྱས་ན་དེ་འདྲས་ཕེབས་ཡ་དེ་ཚོ་སོ་སོ་ལ་ཕེབས་དགོས་དང་མ་དགོས་དེ་སོ་སོ་ལ་རང་དབང་སོ་སོ་ལ་ཡོད་པ་རེད། འདི་གསུངས་གནང་སོང་། དེ་མོས་མཐུན་ཡོད་ཞེས་འདི་ཞུ་ཡིན། ད་དེ་ནང་ནས་ཨ་ནི་ཆོས་དབྱིངས་སྒྲོལ་མ་ལགས་ལ་གསུངས་གནང་སོང་། དེ་ནས་རྒྱ་མི་ལ་ད་རེད་ད་དོན་གཅོད་ཀྱི་ད་གང་ཅི་འདི་གང་ལ་ད་ཚང་མ་དགོངས་ཚུལ་རང་ཕེབས་སོང་ཞེས་འདི་ཞུ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་འདི་གང་ལ་དམིགས་བསལ་ངས་ཞུ་ཡ་གང་མི་འདུག་དགོངས་ཚུལ་རང་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ལམ་སྟོན་གནང་ཕྱོགས་ཀྱི་ཐད་ལ་ཨ་ནི་ཚོགས་གཙོ་གྲོས་པ་གཉིས་ལ་ཡ་ཨ་ནི་འབོད་སྐུལ་ཞུ་གནང་སོང་ཞེས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ལ་ཡི་གེ་དེ་ཅིག་གསུང་ཕོད་ལ་མ་ཕོད་ན་བཤད་རྒྱུ་ཡོད་ལ་མེད་ལ་ཅིག་བྱས་ཡོང་དུས་ར་རྩ་བ་ནས་འཕྲོད་མ་སོང་། ད་ད་ལྟ་ཡི་གེ་འདི་མ་ཅིག་ཀློག་འོང་དུས་ར་གསལ་པོ་གསལ་རྐྱང་བྱས་ནས་འཕྲོད་སོང་། ངས་ཁ་སང་དང་པོ་ནས་དཔེ་ཅིག་དྲངས་ཡོད་འདི་ནང་ལ། རྒྱ་རི་བྲག་རྩེ་མོ་མདོ་ཡིན་ཙང་འདི་བྱས་ཡོད་མ་རེད་ཟེར། འདི་བོད་གཞུང་ཀུན་གསལ་སྒྲིག་འཛུགས་རེད་ཟེར་ངས་འདི་ཞུས་ཡོད། ད་འདི་ད་ལྟ་འདི་ནང་བཞིན་བྱས་བྱས་ཤག་འདི་ནང་ལོགས་ལ་ས་ཡིན་རྒྱབ་འདི་འདྲ་བྱེད་ས་ནང་ལོགས་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་འདི་འདྲ་ཡང་སླེབས་ཤག་འདི་ཚོ་འགན་དབང་ག་རེ་ཡོད་རེད། འདི་ནང་ས་ཡིན་རྒྱབ་གནས་བབ་ག་རེ་ཡོད་རེད། སྐུ་ཚབ་དོན་གཅོད་དེ་བསྡད་ས་གཅིག་ཏུ་བསྡད་དགོས་ཀྱི་འདུག་ཟེར་ངས་ཁ་སང་ཞུས་ཡོད་དེ་ནང་ལ། དེ་ག་དུས་ཡིན་ན་གཅིག་དཔུང་འདྲེན་རེ་ཅིག་བྱས་ཀྱིན་གཅིག་ཁྲིད་བསྡད་པ་དེ་ཡག་པོ་མ་རེད། གཞུང་གི་སྐུ་ཚབ་ཅིག་འགྲོ་ཡོད་རེད། སོ་སོ་ལས་འགན་སོ་སོ་ས་ཐང་བསྡད་དགོས་རེད་ཟེར་ལབ་ཡོད། ད་ད་ལྟ་ཡི་གེ་དེ་ནང་གསལ་པོ་ཐོན་འདུག་དེ་ནས་ཕ་གིའི་སྦྱིན་བདག་གིས་སྐུ་མགྲོན་སུ་གདན་དང་མ་གདན་སྦྱིན་བདག་ལ་དབང་གི་རེད་མ་གཏོགས། ཡིན་གཅིག་གིས་ནི་ང་སྐུ་མགྲོན་གཙོ་བོ་ཡོང་དགོས་པ་གི་ང་ཚོ་སྒྲིག་གཞི་ག་བ་ཡོད་རེད་དེ། ང་གཙོ་བོ་བྱེད་དགོས་པ་དེ་སྐུ་མགྲོན་གདན་དང་མ་གདན་དང་ག་རེ་བྱེད་མ་བྱེད་དེ་ཕ་གིའི་བདག་དབང་ཁོ་ཡོད་མ་རེད་པས། ང་ཚོ་འདི་ནི་སྐུ་མགྲོན་གདན་ལུགས་གདན་སྟངས་ཀྱི་སྒྲིག་གཞི་ག་བ་ཡོད་རེད། བལ་ཡུལ་སྐུ་མགྲོན་གྱི་གདན་དགོས་ན་ཡིན་གཅིག་གིས་ནི་སྐུ་ཚབ་དོན་གཅོད་དུ་སྐུ་མགྲོན་གཙོ་བོ་ལབ་བྱེད་དགོས་ཀྱི་ཡོད་ཟེར་ན་ག་བ་ནས་ཡོད་སྒྲིག་གཞི་དེ། དེ་དྲང་པོ་མ་རེད། ཡག་པོ་མ་རེད། ང་རང་ཚོ་སུ་རང་བཞིན་རོགས་སུ་སུ་ཡིན་ན་སོ་སོ་ལས་གནས་དེ་སྒང་ལ་ཡག་པོ་ཅིག་བསྡད་ཤེས་ན་ཡག་པོ་ཡོད་རེད། ཁ་ལག་པ་མང་ན་ང་ཚོ་ག་རེ་ཡིན་ན་བྱས་ཡོད་རེད་ད། ག་རེ་ཡིན་ན་ཡོང་རེད་དེ་ཞུ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་ག་རེ་གསུང་གི་ཡོད་ན་ཡང་ཧ་གོ་གི་མི་འདུག་ཡི་གེ་ཀློག་པའི་བརྒྱུད་རིམ་ལ་གཟིགས་དང་། ཁོ་རང་ལ་འདིའི་བརྒྱུད་རིམ་དེ་ལ་སྤྱི་འཐུས་དེ་ཡོད། དེ་ང་ཚོ་ཞལ་ལག་མཆོད་པའི་སྐབས་དེ་རེད། དེ་སྤྱི་འཐུས་དེ་དེ་ལ་ང་ཚོ་དེ་རྙོག་དྲ་ཡོད་པའི་སྐབས་དེ་ལ་ཁོ་རང་གིས་དེ་འདྲ་གསུང་བའི་སྐབས་དེ་ལ་སྤྱི་འཐུས་དེ་ཡོད་ཟེར་ལབ་བྱས་དཔང་པོའི་ཚུལ་དེ་རེད་མ་གཏོགས་ས་ང་དེ་གི་ཁ་མཆུ་འབོ་མ་ལེན་བྱས་བྱེད་རྒྱུ་མ་བྱུང་ད་ཕྱག་སྦྲེལ་ཤོག་རྣམ་པ་ཚོ་དེ་ཚོ་དགོངས་པ་བཞེས་གནང་རོགས་གནང་། དེ་ལས་རིམ་རྣམ་གཞག་རེད། འགྲོ་སྟངས་རེད། ཕར་ཚུར་བཀའ་མོལ་གསུང་སྟངས་ཕྱོགས་ཡོངས་ནས་དགོངས་པ་བཞེས་རོགས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་བསྐྱར་དུ་གོ་སྐབས་ལེན་དུས་སྐར་མ་3་མ་གཏོགས་ཡོད་མ་རེད། འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ངས་ད་ལྟ་གོང་དུ་ཞུས་ཡོད། ད་བཀུར་འོས་སྤྱི་འཐུས་དེ་ག་དུས་ཡིན་ན་ང་ཚོ་འདིའི་ནང་ཅིག་ས་གནས་ཀྱི་ཚབ་མཚོན་མི་སྣ་འདྲ་བོ་བྱས་ཀྱིན་རྟག་པར་ས་གནས་ཀྱི་འདི་ཚོ་ཅིག་མགོ་ཚོས་ལ་མ་ཚོས་བྱས་བཤད་ཀྱི་འདུག་ད་ལྟ་ཡང་ང་ཚོ་གོང་དུ་བཤད་སོང་། བྱས་ཙང་འདི་ང་ཚོ་ཡག་པོ་མ་རེད་ཟེར། སོ་སོ་ང་ཚོ་འགན་དབང་ཅིག་ཡོད་རེད། སོ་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 ལ་ཅིག་གི་འགན་ཅིག་ཡོད་རེད། འདི་ས་ཐག་མ་འདྲ་ཞིག་བྱས་ཐུབ་ན་ཡག་པོ་ཡོད་རེད། རྣམ་གཞག་གསུང་རོགས་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། ཕྱག་སྦྲེལ་སྤྱི་འཐུས་ཀྱིས་དོན་དག་མེད་པའི་གི་དེ་ག་ཚོད་ཟུར་ཟ་དམའ་འབེབས་བྱེད་བསྡད་ཀྱི་འདུག་དཔལ་ལྡན་ཚོགས་གཙོས་སྟངས་འཛིན་ཡག་པོ་གནང་རོགས་གནང་ཞུ་ཡ། དེ་བཤད་ཡ་ན་བཤད་ཤོག་རྒྱུ་མཚན་མང་པོ་བཤད་ཡ་ན་བཤད་ཤོག་དེ་མ་བྱས་ན་སྟངས་འཛིན་བྱེད་མ་ཐུབ་ཀྱི་མ་རེད། དེ་བཤད་ཡ་ན་བཤད་ཤོག་རྒྱུ་མཚན་མང་པོ་བཤད་ཡ་ན་བཤད་ཤོག་དེ་མ་བྱས་ན་སྟངས་འཛིན་བྱེད་མ་ཐུབ་ཀྱི་མ་རེད། སུ་ལ་ཐག་གཅོད་བཏང་དགོས་རེད། སྟངས་འཛིན་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་ན། བཀའ་མོལ་གསུང་བཅུག་ན་འགྲིག་གི་རེད་བ། བཀའ་མོལ་གསུངས་ནས་ཨ་ནི་སྐད་ཆ་དེ་འདྲ་འདི་ལ་གོ་སྐབས་ལེན་ན་འགྲིག་གི་རེད་བ། ཚོགས་གཙོ་ལ་ཐག་གཅོད་གཏོང་མ་འོང་མ་ད་བསྡད་གི་མ་རེད་ད། དགོངས་པ་བཞེས་ན་ཡག་པོ་རེད་བ་མ་ད། ཚོགས་གཙོས་གོང་ཡག་ཡག་གོང་གཟབ་གཟབ་བྱེད་དགོས་རེད་ད། དོ་རུང་ཚོགས་གཙོ་ལ་ཞིག་དེ་འདྲས་ཀྱི་ཐག་གཅོད་དང་ཤན་འཛུགས་བྱས་བསྡད་ན་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། བཀུར་འོས་སྤྱི་འཐུས་མཆོག་འཕྲོས་མཇུག་བསྡུ་རོགས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་དེ་ནས་ང་རང་ཚོ་རང་བཞིན་རང་སོ་སོ་ཡིན་ན་སོ་སོ་གི་འགན་དེ་འཁྲི་བའི་ཐོག་ནས་ཨ་ནི་ས་མཚམས་མ་འགྲིག་པ་སོ་སོ་གནས་དགོས་ཡ་དང་སོ་སོ་གི་ལས་ཀ་དེ་ལྟ་དང་མ་ནོར་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྐད་ཆ་འདི་ད་ལྟ་བསྐྱར་དུ་གླེང་དགོས་ཡ་འདི། ངས་དྲི་བ་ཅིག་མ་དྲིས་བར་ལ་དྲི་བ་ཕྱི་དྲིལ་དྲུང་ཆེ་གི་ཕར་དོན་གཅོད་ལ་དྲིས་ནས་འདི་གང་ཡིན་ཟེར་དགོས་རེད། འགན་འཁུར་བའི་ཐོག་ནས་ཀྱི་དྲི་བ་ལ་ལན་རྒྱག་དགོས་ཀྱི་རེད་མ་གཏོགས་ད་ག་སེ་ཁྲལ་འདྲ་བོ་བྱས་ནས་ག་རེ་ངས་ཅིག་དྲིས་བཅུག་ཡིན་ལབ་ཨ་ནི་ཕྱི་དྲིལ་བཀའ་བློན་གྱིས་འགན་བཅད་མེད་པ་བྱས་ཕྱི་དྲིལ་དྲུང་ཆེ་གིས་འདི་འདྲས་དྲིས་ཤག་ཨ་ནི་ལན་འདི་སླེབས་སོང་ན་འགྲིག་གི་རེད་པས། འདི་གྲོས་ཚོགས་ཀྱིས་འགན་འཁུར་བའི་ཐོག་ནས་ལན་ཆགས་ཀྱི་ཡོད་རེད་པས། འདི་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་མ་གཏོགས་སྐད་ཆུང་ཆུང་རྒྱབ་ལན་འདི་ཡག་པོ་རྒྱག་སོང་ལབ་ཙང་འགྲིག་གི་མ་རེད་ད། འགན་འཁུར་བའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་ལན་རྒྱག་དགོས་ཀྱི་རེད། ངས་དྲི་བ་ག་རེ་དྲིས་རེད། སྐད་ཆ་དང་པོ་ག་འདྲས་གླེང་སོང་། ད་ལྟ་དོ་བདག་སྤྱི་འཐུས་སྐད་ཆ་བཤད་མཁན་འདི་གིས་ལབ་སོང་བ་ཁོ་རང་གིས། ངས་དང་པོ་བདེ་སྲུང་སྐབས་སུ་ལ་གླེང་ཡིན། འདི་ནི་འཕྲོས་ནས་ཕྱིན་སྐད་ཆ་འདི་བྱུང་བ་རེད་བ། ང་ཚོ་བལ་ཡུལ་འཚམས་གཟིགས་འགྲོ་བའི་གི་སྐད་ཆ་འདི། ཁོ་བདེ་སྡུག་ཞུ་རོགས་བྱེད་ལབ་ཀྱི་འདུག་ལབ་ནས་སྐད་ཆ་འདི་སླེབས་རེད་མ་གཏོགས། ང་ཚོ་ཕྱིན་པ་ཚོ་ལ་དྲི་བ་སླེབས་སོང་ལབ་ནས་དྲི་བ་རྩ་བ་ཉིད་མ་དྲིས་པ་ལ་ལན་རྒྱག་ཡ་ན་གང་ཡིན་ཟེར་དགོས་རེད་ད་འདི། གྲོས་ཚོགས་ཀྱི་དུས་ཚོད་ཆུད་ཟོས་རང་རེད་བ་ནི། ངས་ག་རེ་དྲིས་ཡོད་ལབ་པ་ཡིན་ན། དོ་བདག་སྤྱི་འཐུས་ཀྱིས་ང་ཚོ་གཞུང་འབྲེལ་གྱི་སྤྱི་འཐུས་ཅིག་ཕྱིན་པ་ལ་བརྟེན་ནས་ཨ་ནི་དྲི་རྩད་སླེབས་ཀྱི་འདུག་འདི་བདེ་སྲུང་གིས་གཟབ་གཟབ་གནང་དགོས་ཀྱི་འདུག་ལབ་ནི་དཔེ་ཚབས་ཆེན་པོ་བཟོས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ངས་དྲི་བ་ག་རེ་དྲིས་ཡོད་ལབ་ན། ད་དྲི་ས་འདི་ད་ཕལ་ཆེར་དོན་གཅོད་ལ་ནི་ཕྱི་དྲིལ་བཀའ་བློན་གྱིས་ངོས་ལེན་བྱས་ཙང་དོན་གཅོད་ལ་ཡིན་ན་ངས་དྲི་གི་ཡིན། སྤྱི་འཐུས་ཡིན་ན་དྲི་ཕོད་ས་མ་རེད་ལབ་ནི་འདི་ལན་འདི་བརྒྱབ་པ་རེད། དེ་འདྲ་ཡིན་དུས་བསྐྱར་དུ་དྲི་བ་དྲིས་ནས་ད་དྲི་རྩད་བྱུང་སོང་བས་ལབ་དུས་ཨ་ནི་དྲི་རྩད་བྱུང་མ་སོང་། ད་ལྟ་དྲི་བ་དྲི་ཡ་བཞག་ཡོད་ལབ་དུས་ངས་བསྐྱར་ད་གིན་ལག་པ་དང་པོ་བཀྱགས་མེད། གང་ཡིན་ཟེར་ན་ད་ཅིག་ལན་སླེབས་སོང་ན་ལན་ག་ས་སླེབས་སོང་ན་ལབ་གི་རེད་བསམ་བྱས་ལག་པ་བཀྱགས་མེད། ད་ལན་ཅིག་སླེབས་ན་བསམ་ནས་སྒུག་བསྡད། ད་ལན་དེ་ཨུལ་ཊ་ཅིག་རྒྱག་ཡོང་གི་རེད། ད་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་བྱས་ལྡོག་ཕྱོགས་ཤིག་རྒྱག་ཡོང་གི་རེད། དེ་འདྲ་བྱེད་བསྡད་པ་ཡིན་ན་ང་ཚོ་གྲོས་ཚོགས་དེ་ལས་རིམ་དེ་ཡག་པོ་འགྲོ་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ངས་བསྐྱར་དུ་དྲི་གི་ཡོད། ད་ལྟ་སྤྱི་འཐུས་དེ་གིས་ག་རེ་ལབ་ཡོད་ལབ་པ་ཡིན་ན་གྲོས་ཚོགས་ནང་ལ། གཞུང་འབྲེལ་གྱི་ཐོག་ནས་ང་ཚོ་སྤྱི་འཐུས་ཅིག་ཕྱིན་ནས་འདི་སྡིངས་ཆའི་སྒང་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཤད་པ་ལ་བརྟེན་ནས་ཨ་ནི་དྲི་རྩད་བྱུང་ཤག་འདི་དྲི་རྩད་བྱུང་དུས་ཙམ་པ་ལ་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་དཔེ་ཉེན་ཁ་ལྗིད་པོ་བཟོས་ཡོད་ཙང་། འདི་ཨ་ནི་དྲི་བ་འདི་ག་རེ་དྲིས་འདུག་སྤྱི་འཐུས་འདི་གི་སྐད་ཆ་བཤད་པ་ལ་བརྟེན་ནས་དྲི་བ་ཡག་ག་དྲིས་འདུག་སྡུག་ག་དྲིས་འདུག་བལ་ཡུལ་གྱི་བདེ་དོན་ལ་གནོད་ཡ་དྲིས་འདུག་ཕན་ཡ་དྲིས་འདུག་དྲི་བ་འདི་རེད། འདི་དང་འཕྲོས་ནས་ངས་ག་རེ་ཞུས་ཡོད་ལབ་པ་ཡིན་ན། འདི་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་འཚམས་གཟིགས་ཕྱིན་པའི་སྐབས་སུ་ལ། འགན་འཁུར་མཁན་མི་ཚོ་གི་མཉམ་དུ་འཛོམས་པའི་ཚོགས་འདུ་ཚོགས་པའི་ཐོག་ལ་ཨ་ནི་ཅིག་བལ་ཡུལ་གྱི་བདེ་དོན་འདི་དཀའ་ངལ་ཡོད་པ་འདི་སྤྱི་འཐུས་ཚོ་ཕྱི་རྒྱལ་ལ་འགྲོ་དུས་བཤད་རོགས་གྱིས་ལབ་ཀྱི་འདུག་འདི་འདྲ་ཡིན་ཙང་ད་ང་ཚོ་སྤྱི་འཐུས་གཅིག་གིས་འདི་འདྲ་བཤད་ཀྱི་ཡོད་དུས་ཙམ་པ་ད་ང་ཚོ་བཤད་དགོས་ཀྱི་ཡོད་ན་མེད་ན། འོ་འདི་ངས་དྲི་བ་འདི་ལབ་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་བཤད་ན་བཤད་སྟངས་ཀྱི་རྒྱལ་སྤྱིའི་སྡིངས་ཆ་དང་འགྲེལ་བཤད་བརྒྱབ་སོང་། སྤྱིར་བཏང་འདི་འགྲེལ་བཤད་འདི་ངས་སྤྱིར་བཏང་ག་ལབ་དགོས་རེད། རྒྱུ་མཚན་ཡོད་པ་ཞེ་དྲག་མཐོང་གི་མི་འདུག་དེ་ཡིན་ནའི་འདི་ལག་པ་འཆང་དགོས་ཡ་གལ་མི་འདུག་དེ་འདྲ་ཡིན་ཙང་ད་དྲི་བ་ལ་ལན་རང་དགོས་ཀྱི་འདུག་དེ་འདྲ་ཕྱིན་དྲི་བ་འགན་མ་འཁུར་བའི་ཐོག་ནས་ལན་བརྒྱབ་པ་ཡིན་ན་རྗེས་མ་ཡང་ལས་དོན་གཞན་པ་ཅིག་ལ་འགྲོ་དགོས་ཡ་ཆགས་སྲིད་ས་རེད། ངས་དྲི་བ་གང་དྲི་བ་དེར་ལན་རྒྱབ་རོགས་གྱིས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་དཔལ་ལྡན་དཔལ་འབྱོར་བཀའ་བློན་ལ་དྲི་བ་ཕུལ་ཡ་དེ་བལ་ཡུལ་དོན་གཅོད་ཀྱི་རྩིས་འགོ་གི་ནང་ལོགས་ལ་བོད་ཀྱི་ལོ་གསར་གྱི་འགྲོ་གྲོན་ཟེར་ཡ་དེ་ལས་འབུམ་གཅིག་དང་ཁྲི་བདུན་འདུག་དེ་ག་བ་ག་ལ་བཏང་དགོས་རེད། ལོ་གསར་ག་འདྲ་བཏང་དགོས་རེད། སྐུ་ཚབ་དོན་གཅོད་གཞན་པ་ལ་དེ་མི་འདུག་ཨ་ནི་དམིགས་བསལ་གྱི་ལོ་གསར་ག་རེ་བཏང་དགོས་ཡོད་རེད། དེ་ཞུས་པ་ཡིན། ནི་དེ་གི་འབུམ་གཅིག་དང་ཁྲི་བདུན་དེ་ལོ་རྟག་པར་འདྲ་བོ་རེད་འདུག་ཨ་ནི་དེ་ག་རེ་ག་རེ་ཅིག་ལོ་གསར་གྱི་མཛད་སྒོ་ག་རེ་ཚུགས་ཡོད་རེད་ཟེར་དེ་ཞུས་པ་ཡིན། དེ་ལན་སླེབས་མ་སོང་ཟེར་ཞུ་བ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ང་ནི་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ལྟའི་ཕྱག་སྦྲེལ་ཅིག་གི་བཀའ་མོལ་བྱུང་བ་རེད། གསལ་བཤད་ཞུ་ས་གི་དུས་ཚོད་ཏག་ཏག་ཞིག་དང་འགྲིག་གི་ཡོད་ཧ་གོ་མི་འདུག་དེ་ཡིན་ནའི་ཞུ་ཆོག་ཅེས། སྐར་མ་3། ལགས་སོ། ཐུགས་རྗེ་ཆེ། གོ་སྐབས་ལེན་པ་ཡིན་ཏེ། དཔལ་ཚོགས་གཙོ་མཆོག་དཔལ་ཚོགས་གཙོ་མཆོག་ད་ལྟ་དེ་ ཕྱག་སྦྲེལ་གཅིག་གི་བཀའ་མོལ་དེ་འདྲ་བྱུང་བ་རེད། ཡིན་པ་ནས་དངོས་ཡོད་ཐོག་ནས་ཁྱེད་བཀའ་མོལ་ཅིག་ག་རེ་ཞུ་བ་ཡིན་ན། ང་རང་ཚོ་དེ་གྲོས་ཚོགས་འཐུས་མི་ཡོད་བསྡད་མཁན་འདི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་པ་ཙམ་མ་ཟད། ང་རང་ཚོ་གནས་སྡོད་ག་བ་ལ་འགྲོ་བ་ཡིན་ནའི་རྒྱ་གར་གྱི་དཔོན་རིགས་ཁག་ལ་བཅར་བ་ཡིན་ན་རྒྱ་གར་ནང་ལོགས་མི་མང་གི་དཀའ་ངལ་དེ་ཚོ་ཡར་ཞུ་ཡས་ཆགས་ཀྱི་ཡོད་རེད། བལ་ཡུལ་མི་མང་དཀའ་ངལ་ཡར་ཞུ་དགོས་རེད། ངས་ཕྱག་སྦྲེལ་འགྲོ་བ་ཡིན་པ་ཡིན་ན་གྲོས་ཚོགས་ར་བ་ནང་ལ་ང་ཚོ་མཉམ་པོ་ཕེབས་པ་རེད། ག་དུས་བལ་ཡུལ་ནང་ལ་བཞུགས་མཁན་གནས་སྡོད་བོད་མི་ཚོ་གི་དཀའ་ངལ་སྐོར་ལ་བཀའ་མོལ་གནང་ཡོད། གཅིག་དེ། གཉིས་པ་ཞུ་ཡས་དེ་ལ་ང་དེ་དུས་བཅར་ཡས་དེ་འདི་ཡིན། ང་རང་ཚོ་གི་ཚོགས་འདུའི་ངོ་བོ་འདི། དམངས་གཙོ་དང་དམངས་གཙོའི་གི་གཞུང་གི་ནང་ལོགས་ལ་མི་མང་གི་བདེ་སྡུག་སྒང་གི་དབུ་ཁྲིད་དེ་བྱས་བྱས་ས་གནས་ས་ཐོག་ལ་ཡོད་མཁན་དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ grassroot level གི་འཛིན་སྐྱོང་ནང་ལོགས་ལ་མི་མང་གི་བདེ་སྡུག་ག་འདྲས་གསུང་དགོས་འདུག་དེའི་ཐོག་ལ་བཅར་བ་རེད། དེའི་སྐབས་སུ་དམངས་གཙོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཕ་གིའི་ཚོགས་འདུའི་ནང་ལ་བཅར་མཁན་རྒྱལ་ཁབ་ཚང་མའི་གི་ལུང་པ་འདི་ནང་ལ་ཡོད་མཁན་མི་སེར་ཚོ་གི་དཀའ་སྡུག་ག་འདྲས་སེལ་དགོས་འདུག་བཀའ་མོལ་གནང་དགོས་རེད། འདི་དུས་ཞུ་རྒྱུ་བྱུང་། མི་སེར་གྱི་དཀའ་སྡུག་སེལ་གལ་ཆེན་པོ་རེད། དེ་མཉམ་པོ་ཁྱེད་རང་ཚོ་ལུང་པ་ནང་ལ་ཡོད་བསྡད་མཁན་གྱི་སྐྱབས་བཅོལ་བ་ཚོ་ཡོད་རེད། བལ་ཡུལ་གྱི་ང་ཚོའི་སྐུ་ཚབ་ངོས་ནས་བཀའ་མོལ་གནང་སོང་། དེ་ནང་བཞིན་རྣམ་པ་ཚོ་ཡོད་ཀྱི་རྒྱལ་ཁབ་ནང་ལ་ཡོད་བསྡད་མཁན་ང་ཚོ་བོད་མི་སྐྱབས་བཅོལ་བ་ཡོད་མཁན་ཚོ་གི་དཀའ་སྡུག་སྐོར་ལ་མཁྱེན་གྱི་ཡོད་པས་ཞུས་པ་ཡིན། ཁོ་རང་ཚོ་ལ་ཡིག་ཆ་དང་འབྲེལ་བའི་ཐོག་ནས་དཀའ་ངལ་སྐོར་ལ་མཁྱེན་གྱི་ཡོད་པས་ཞུས་པ་ཡིན། ཡིག་ཆ་འདྲ་བོ་ཡིན་པ་ན་གང་ཟག་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐོར་ལ་མཁྱེན་གྱི་ཡོད་ཞུས་པ་ཡིན། ག་འདྲས་བྱས་ནས་སྐད་ཆ་དེ་ལབ་བྱས་ཕོག་ཐུག་བཏང་པ་རེད་ཟེར་བྱས་ཚིག་བེད་སྤྱོད་བཏང་དགོས་པ་རེད། ངས་ག་རེ་ལབ་པ་ཤེས་དགོས་པ་རེད་པས། ཚོད་དཔག་འདྲ་མི་འདྲ་བྱེད་ཡ་ཡོད་མ་རེད། སོ་སོའི་གི་བཤད་ཡ་ཡོད་ན་བཤད་དགོས་རེད། མི་མང་གི་དཀའ་སྡུག་སེལ་ཡ་གི་འབད་བརྩོན་བྱེད་དགོས་རེད། ངས་དེ་འདྲ་བཤད་བྱས་ཕར་ཕྱོགས་དེ་ལ་བལ་ཡུལ་ནས་ཕེབས་དེ་ཁོ་རང་ལ་ཕོག་ཐུག་ཐེབས་བཀའ་མོལ་བྱུང་ཡོད་མ་རེད་ད། ཚོད་དཔག་བྱེད་ཡ་ཡོད་མ་རེད་ད། ཁོ་རང་འགྲོ་ཡིན་པ་ནས་མཐའ་མཇུག་དེ་བཀའ་མོལ་བྱུང་པའི་སྐབས་སུ་བཀའ་མོལ་རྩ་མེད་བྱ་བྱས། ཕྱག་སྦྲེལ་ང་ཚོ་བཞི་ཡོད་ས་ལ་མཉམ་པོ་ང་ཚོ་སྐད་ཆ་བྱུང་བ་རེད། བྱས་ཙང་ཚོད་དཔག་གནང་ཡ་ཡོད་མ་རེད། སོ་སོའི་ངོས་ནས་ཕར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བྱས་ནས་འགྲོ་བ་ཡིན། བོད་ནང་ལོགས་གནས་སྟངས་སྐོར་ལ་སྐད་ཆ་བཤད་པ་ཡིན། བལ་ཡུལ་གྱི་དཔོན་རིགས་ཁག་མཐོང་དུས་འདི་ལ་དཔག་པའི་བཀའ་མོལ་ཞུས་པ་ཡིན། གུས་བརྩི་ལྡན་པའི་ངང་ནས་བཀའ་མོལ་ཞུས་པ་ཡིན། འདི་ག་ཅིག་དང་ཨིན་ཇི་གི་གནས་ཚད་ཅིག་ཡོད། ཐབས་སྐྱོ་བོ་འདི་ག་མེད། བྱས་ཙང་འདི་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་ཚོད་དཔག་བྱེད་བྱས། སོ་སོས་བྱེད་མ་ཐུབ་པ་དང་མ་ཐུབ་པ་རེད། ཡིན་ནའི་བྱེད་མཁན་ཚོ་ལ་དོ་འགན་མ་བཟོས་རོགས་གནང་། བལ་ཡུལ་བོད་མི་ཚོ་གི་དཀའ་སྡུག་དེ་ལ་ཡང་ང་ཚོར་འགན་ཅིག་ཡོད་རེད་ད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་སློབ་གྲྭ་འདི་དང་འབྲེལ་བའི་ཐོག་ལ་དེ་གསུངས་གནང་སོང་། ད་དེ་ལ་ཡང་ད་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་ཞུས་པ་ཡིན་ན། ད་དེ་ལ་ཡང་འདི་ཁོང་ཚོ་གི་ད་ལྟ་དེ་ལ་ཡང་འདི་གསུངས་གནང་འདུག་བ། གུས་བརྩི་མེད་པ་ཅིག་དེ་འདྲ་གི་ཐོག་ནས་ད་ལྟ་འདི་ཆགས་པ་ཅིག་ཆགས་ཏེ་ཡོད་ས་རེད་ཅེས་འདི་ཞུ་ཡ་ཡིན། དེ་ནས་འདི་ཚང་མ། ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་དྲི་བ་མེད་པ་ལ་ནི་དྲི་བ་བཏང་བཞག་ཅེས་འདི་གསུངས་གནང་སོང་། ད་གྲོས་ཚོགས་ཀྱི་ད་ལྟ་འདི་གཅིག་བྱས། དེ་ནས་འགན་ཁུར་གྱི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད། འདི་གསུངས་གནང་སོང་། ད་ལྟ་བར་དུ་འགན་ཁུར་གང་ཐུབ་ཐུབ་ཅིག་སོ་སོ་གི་འཇོན་ཚོད་བཏང་ཚོད་ཞུས་ཡོད་བསམ་སོང་། ད་ལྟ་གྲོས་ཚོགས་ལ་ད་ལྟ་དྲི་བ་མེད་པ་ལ་དྲི་བ་བཏང་བཞག་འདི་གསུང་ཡ་འདི། ད་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་ཐོག་མ་ཕེབས་སྟངས་འདི་ག་འདྲས་ཕེབས་ཡོད་རེད། འདིའི་སྐབས་ལ་གནས་སྟངས་འདི་ཅིག་གནས་ཚུལ་འདི་གི་ཐོག་ལ་གསལ་ཁ་ག་ཚོད་ཅིག་ཡོད་རེད། ངས་དེ་ཐེངས་གཅིག་གཉིས་ངས་ཞུས་ཟིན་པ་ཡིན། ངས་དེ་གནས་ཚུལ་འདི་ཞིབ་ཚགས་པོ་གོ་རྟོགས་མེད། ག་རེ་གསུང་གི་ཡོད། ག་རེ་ཆགས་བསྡད་ཡོད་རེད། ད་དེ་འདྲས་ཅིག་སྒང་ལ་ཧོབ་སྒང་ལ་སྤྱི་འཐུས་བཀའ་བློན་ལ་དྲི་བ་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དྲི་བ་འདིའི་སྐབས་ལ་ད་ལྟ་འདི་གསུངས་གནང་སོང་། རྒྱལ་སྤྱིའི་གི་ཐོག་ལ་བཤད་དགོས་རེད་མ་རེད། འདི་སྒང་ལ་སྐད་ཆ་བཤད་སོང་། འདི་རེ་བ་ཆགས་མི་འདུག་ཅིག་གསུངས་གནང་སོང་། འདི་ད་ལྟ་གལ་སྲིད་མར་གཟིགས་པ་ཡིན་ན་དྲི་བ་ངོ་མ་སྒང་ལ་ཕེབས་སོང་། སྤྱི་འཐུས་བཀའ་བློན་ངོས་ནས་འདི་རྒྱལ་སྤྱིའི་གི་སྡིངས་ཆ་གི་ཐོག་ལ་བཤད་དགོས་ཀྱི་རེད་མ་རེད། འདི་གསུངས་གནང་སོང་། འདི་བྱས་ནས་ངེད་ཀྱི་བསམ་ཚུལ་འདི་ཕེབས་པ་ཆགས་བསྡད་ཡོད་རེད་ཅེས་འདི་ཞུ་ཡ་ཡིན། ད་འདི་གི་སྐབས་ལ་དྲི་བ་འདི་ཕེབས་པའི་སྐབས་ལ་གནས་སྟངས་འདི་གནས་ཚུལ་འདི་ཁ་གསལ་པོ་མེད་པ་དང་། ད་ངེད་ཀྱི་འདི་སྐབས་ལ་ག་རེ་གོ་ཐོས་བྱུང་བ་འདི་གཞི་བཟུང་གི་གཅིག་རེད། གཉིས་པ་དེ་ལ་ཡང་སྐུ་ངོ་ད་ལྟ་ཕྱི་དྲིལ་སྐུ་ངོ་དྲུང་ཆེ་མཆོག་འདི་ལ་ཞུ་ཞུ་ག་རེ། དེ་ཡིན་དུས་འདི་གྲོས་ཚོགས་ཀྱི་ལས་རིམ་ཚང་མ་གསན་ནས་ད་ཅིག་དེ་འདྲ་གི་ཐོག་ནས་ཕར་ང་ཚོ་གི་ད་ཅིག་དོན་གཅོད་ལ་ཡང་དྲི་བ་ཕེབས་པའི་གནས་སྟངས་འདི་བྱུང་བ་རེད་ཅེས་འདི་ཞུ་ཡིན། ད་འདི་སྐབས་ལ་ང་ལ་དྲི་བ་ནང་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བཤད་ན་འགྲིག་གི་ཡོད་རེད་ཡོད་མ་རེད་གསུངས་རེད་མ་གཏོགས། རྒྱལ་སྤྱིའི་སྡིངས་ཆ་ཐོག་ལ་གསུངས་ཡོད་པ་ཅིག་འདི་སྐབས་ལ་ཐག་ཆོད་པོ་ཐོག་ནས་ངས་འདི་སྐབས་ལ་གོ་རྟོགས་མེད། དེ་ཡིན་དུས་སྒང་ལ་ང་ཡིན་ནའི་འདི་ནང་བཞིན་ཕལ་ཆེར་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ཡིས་འདི་ཅིག་གསན་གཟིགས་གནང་བའི་སྐབས་ལ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་དེ་སྤྱིར་བཏང་ནས་སོ་སོ་ལས་དོན་བྱེད་པའི་སྐབས་ལ་བྱས་དེ་མ་གཏོགས་ཨེ་འདྲ་ཅིག་ཟུར་དུ་མང་པོ་ཅིག་དེ་འདྲའི་ང་དེ་འདྲ་ཅིག་ནམ་རྒྱུན་འགོ་ཚུགས་མཁན་དེ་འདྲ་མེད། དེ་ཡིན་དུས་དེ་མི་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཧ་གོ་ཡ་དང་དེ་འདྲའི་ལམ་ཁ་དེ་འདྲ་མེད། དམིགས་བསལ་གྱི་དེ་འདྲ་ཡིན་དུས་སྒང་ལ་ད་དྲི་བ་འདི་ད་ང་ཚོ་འདི་གསུངས་རེད་བ། བཀུར་འོས་སྤྱི་འཐུས་མཆོག་གིས་ང་ཚོ་འཚམས་གཟིགས་ཕེབས་པའི་སྐབས་ལ་མི་མང་གིས་ཨ་ནི་འདི་བལ་ཡུལ་གྱི་དཀའ་ངལ་གྱི་ཐོག་ལ་ཕྱི་ལ་ཡ་ཨ་ནི་དེ་འདྲ་གསུང་རོགས་ཅིག་གསུང་གི་འདུག་འདི་གསུངས་རེད། ད་འདི་དང་འབྲེལ་བ་བཏགས་པའི་ཐོག་ནས་ད་ཡང་གནས་ཚུལ་ད་ལྟ་དྲི་རྩད་བྱུང་ཤག་ཞུ་ཡས་དེ་ངས་ཁ་སང་ཞུས་ཡིན། དྲི་རྩད་བྱེད་ས་དེ་སུ་རེད། ངེད་ཀྱི་བལ་ཡུལ་དོན་གཅོད་དང་དོན་གཅོད་ཀྱི་འབྲེལ་བའི་ལས་བྱེད་ཡིན་ན་ད་ངེད་ཀྱིས་འདི་སྒང་ལ་མཇུག་སྐྱོང་ཞུ་དགོས་རེད་པས། ད་འདི་བྱས་ཆོག་ད་གལ་སྲིད་བཀུར་འོས་སྤྱི་འཐུས་ཡིན་པ་ཡིན་ན་ད་ཁ་སང་གསུངས་གནང་སོང་བ། ཕར་ཕེབས་ཚུར་ཕེབས་དེ་ནས་གསུངས་སོང་། ང་དེ་འདྲའི་ཕར་བཅར་དགོས་ཡོད་པ་ཡིན་ན་ང་དེ་འདྲའི་གི་ཕྱིན་ག་ལ་བ་རེད། ཕྱིན་འདོད་བྱེད་མཁན་དེ་འདྲ་ཁྱད་མེད། ང་ག་རེ་ག་དུས་ན་མ་ས་སེམས་ནས་ངས་ལས་ཀ་བྱེད་མཁན་ཅིག་ཡིན་དུས་སྒང་ལ་བཅར་དགོས་ཡས་ཀྱི་གནས་ཚུལ་ཡོད་པ་ཡིན་ན་ངས་བཅར་ས་རེད། ད་ཡིན་ན་དང་པོ་དེ་ལ་རེད་བ། ད་ངས་ཁ་སང་ཞུས་པ་ཡིན། དེ་ལ་དབང་ཚད་དང་ཁྱབ་ཚད་དང་དེ་ཚོ་གི་ཐོག་ནས་ཅིག་ཏག་ཏག་བསྡད་ཀྱི་ཡོད་དམ་མེད་འདིའི་ཐོག་ནས་རེད། ད་ལཱསི་དེ་ལ་མི་ཁོང་དེ་དགོངས་དག་རྗེས་ནས་ད་ཁོང་དྲུང་ཆེ་མཆོག་ལ་ཡ་ངེད་ཀྱི་བལ་ཡུལ་དོན་གཅོད་མཆོག་ལ་ཨ་ནི་ད་ལྟ་འདི་སྔོན་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གི་གནས་ཚུལ་ད་ལྟ་སློབ་གྲྭ་དང་འབྲེལ་བའི་གནས་ཚུལ་འདི་གཅིག་རེད། དེ་ནང་བཞིན་ད་ལྟ་བལ་ཡུལ་གྱི་མི་མང་བདེ་སྡུག་གི་སྐོར་ལ་གནས་ཚུལ་འདི་གཉིས་ཀྱི་ཐོག་ལ་བལ་ཡུལ་དོན་གཅོད་མཆོག་ལ་ཡ་དྲི་བ་བཏང་རོགས་བྱེད་ཟེར་འདི་ཞུས་པ་ཡིན། ཁོང་དྲུང་ཆེ་ང་ཡི་བཀའ་མོལ་བྱུང་སོང་། འདི་བྱས་ནས་དེ་བཞིན་ཁོང་དྲུང་ཆེ་འདི་གསུངས་གནང་གི་འདུག་འདི་བྱས་ནས་འཚམས་གཟིགས་སྒང་ལ་ངས་ད་གིན་ཞུས་པ་འདི་ག་རང་རེད། ད་འདི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ད་ལྟ་གཞི་ནས་ད་ལྟ་འདི་སྔོན་ནས་ང་ཚོ་ཁ་གསལ་པོ་ཆགས་འདུག་བ། དེ་འདྲ་ཡིན་དུས་སྒང་ལ་ད་གལ་སྲིད་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་དྲི་རྩད་ཕེབས་ཡོད་ན་ངས་བལ་ཡུལ་དོན་གཅོད་ཀྱི་ཐོག་ནས་ང་ཚོ་ཁོང་དྲུང་ཆེ་མཆོག་གི་ཕར་འབྲེལ་བ་ཞུས་པའི་སྐབས་ལ་གསུངས་ཡོད་པ་བསམ་གྱི་འདུག་བ། ད་ང་ཚོ་ལ་གནས་ཚུལ་དྲི་རྩད་ག་རེ་ལ་བྱུང་། དྲི་རྩད་ད་ལྟ་འཚམས་གཟིགས་དང་འབྲེལ་བའི་དྲི་རྩད་བྱུང་སོང་བས། དེ་མིན་ན་གཞན་པ་ག་རེ་ལ་བྱུང་སོང་ཟེར་ནས་འདི་ཞུས་པའི་སྐབས་ལ་ངས་གསལ་པོ་ཞུས་ཡིན། དེ་ལ་འཚམས་གཟིགས་དང་འབྲེལ་བའི་ཐོག་ལ་དྲི་རྩད་བྱུང་མི་འདུག་ད་ ད་གཞན་པ་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་ཀྱི་ལས་དོན་དང་འབྲེལ་བའི་གནད་དོན་འདི་གི་ཐོག་ལ་དྲི་རྩད་བྱུང་ཤག་ད་འདི་ལྷག་ད་ང་མེད་པ་ཅིག་ལ་ད་ཕལ་ཆེར་གཅིག་བྱས་ན་སྐུ་ངོ་དོན་གཅོད་མཆོག་ལ་འདི་ལས་ལྷག་དྲི་རྩད་བྱུང་ཡོད་ཀྱི་མ་རེད་པ། མེད་པ་སོང་ཙང་གསུང་མེད་ཡིན་གྱི་རེད། ད་དེ་འདྲའི་ཅིག་དེ་ཚོ་ལ་ད་འགན་འཁུར་དང་མ་འཁུར་ལབ་དེ་སོ་སོ་གི་འདོད་ཕྱོགས་གཞིར་བཟུང་གིས་ཅིག་ཁ་ལོ་འགྲོ་ཐུབ་པ་ཡིན་ན་འགན་འཁུར་བ་དང་འདོད་ཕྱོགས་གཞིར་བཟུང་གིས་འགྲོ་མ་ཐུབ་པ་ཡིན་ན་འགན་མ་འཁུར་བ་དེ་འདྲས་ངེད་ཀྱི་ལས་ཀ་བྱེད་སྟངས་དེ་དེ་འདྲས་མེད་ཞེས་འདི་ཞུ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་བཀའ་བློན་གྱིས་དེ་ལན་འདེབས་ཡིན་ན་གསལ་བཤད་ནས་བྱེད་པའི་སྐབས་སུ་ལ་འདོད་ཕྱོགས་གཞིར་བཟུང་འགྲོ་དང་མ་འགྲོ་ཟེར་ཏེ་དྲི་བ་དྲིས་ཆོག་ཡ་གི་ང་ཚོ་ཚོགས་འདུ་འགྲོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ནང་ལ་ཡོད་རེད་ད། འདི་སྒྲིག་གཞི་གཞིར་བཟུང་ང་ཚོས་འགན་འཁུར་བའི་ཐོག་ནས་དྲི་བ་དྲི་དགོས་རེད། དེ་ལྡོག་ཕྱོགས་ཡོད་པ་དང་འདོད་ཕྱོགས་ཡོད་པ་དང་མེད་པ་སྐད་ཆ་དེ་བཤད་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་གིས་སྟངས་འཛིན་གནང་དགོས་ཀྱི་ཡོད་རེད་མ་གཏོགས་ལན་རྒྱབ་མཁན་ཡིན་ལ་འདོད་པ་གང་ཡོང་བཤད་བསྡད་པ་ཡིན་ན་འགྲིག་གི་ཡོད་རེད་པས། དེ་ང་ཚོ་གྲོས་ཚོགས་ཀྱི་འགྲོ་ལུགས་དང་ཆགས་ཀྱི་ཡོད་རེད་པས། འདོད་པ་ཡོད་ན་ཨ་ནི་ཁ་ཚ་འགན་འཁུར་བ་དང་འདོད་པ་མེད་ན་འགན་མ་འཁུར་བ་སྐད་ཆ་དེ་ཚོ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དྲི་བ་ལ་ལན་བྱུང་མེད་ཙང་ཨ་ནི་འགན་འཁུར་མ་འཁུར་བའི་ཐོག་ནས་ཆགས་ཀྱི་འདུག་འགན་འཁུར་བའི་ཐོག་ནས་ལན་རྒྱག་དགོས་ཀྱི་འདུག་ལ་ངས་འདི་ཞུ་དགོས། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ཡག་པོ་གནང་མི་འདུག་ད་དུང་ལན་གསལ་པོ་བྱུང་མ་སོང་། བསྐྱར་དུ་ལས་རིམ་རྣམ་གཞག་ཐོག་ནས་ཞུ། ད་དེ་ཁ་སང་དང་པོ་ནས་དེ་ཏོག་ཙམ་དགོངས་པ་མངའ་དགོས་ཡ་འདྲ་བོ་ཅིག་རྣམ་པ་བྱུང་སོང་བསམ་གྱི་འདུག་བཀུར་འོས་སྤྱི་འཐུས་གཅིག་གི་གསུང་འབོད་ལ་བརྟེན་ནས་ཟེར་ཡ་དེ་བགྲོ་གླེང་དེ་རེད། དེ་ནས་མར་རྩད་གཅོད་གཏོང་ཡ་དེ་དེ་གཞིར་བཟུང་རྩད་གཅོད་གཏོང་བཞག་ན་ནི་ད་ལྟ་དཀའ་ངལ་དེ་ཡོད་མ་རེད། ད་རྩད་གཅོད་གཏོང་མ་དགོས་པ་ཅིག་བཏང་དེ་ཅིག་གསུངས་ཡོང་དུས་ཨ་ནི་དེ་འཁྲུག་ཐེབས་བསྡད་ཀྱི་འདུག་བ། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། དེ་ལན་དེ་ཁོ་རང་གང་ཡིན་པ་དེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ་གོ། ད་ཅིག་དྲི་བ་དྲི་མཁན་དང་དྲི་བ་དྲི་ས་དང་ད་དེ་འདྲའི་གནས་སྟངས་ཐོག་ནས་ང་ཚོ་གོ་བརྡ་འཕྲོད་ཡོད་ན་མེད་ན་གནས་སྟངས་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དོན་དག་ངོ་མ་དེ་བལ་ཡུལ་སྐུ་ཚབ་དོན་གཅོད་ད་མ་རེད། ཡིག་ཆ་ནང་ལ་འབྲེལ་མཐུད་པ་རེད། བལ་ཡུལ་འབྲེལ་མཐུད་པ་མཆོག་ལ་ཨ་ནི་ཁ་གསལ་པོ་བྱས་ནས་དེ་རིང་ད་ལྟ་ཁ་པར་བཏང་ན་འགྲིག་གི་རེད། དོན་དག་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྤྱི་འཐུས་གཅིག་གིས་སྐད་ཆ་བཤད་འདུག་དེ་ལ་བརྟེན་ནས་ཁྱེད་རང་ལ་རྙོག་དྲ་བཤད་མཁན་བྱུང་སོང་ཡ་ལ་དྲི་བ་དེ་ཕར་དྲིས། ཨ་ནི་དེ་ལན་དེ་འདི་གྲོས་ཚོགས་འདི་མ་འགྲོ་གོང་ནས་ཚུར་འཁོལ་ཡོང་ན་ཨ་ནི་གསལ་པོ་ཆགས་འགྲོ་གི་རེད་བ་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རུ་སུ་དང་འབྲེལ་བའི་གནད་དོན་དེ་རྒྱལ་སྤྱི་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ང་ཚོ་གིས་གླེང་སློང་ག་ཚོད་བར་དུ་བྱེད་ཐུབ་ཀྱི་ཡོད་རེད། ག་ཚོད་བྱས་ན་འགྲིག་གི་རེད། དེའི་ཐོག་ལ་དགོངས་པ་བཞེས་དགོས་རེད་ད། དེའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ལམ་སྟོན་གནང་ན་ཡག་པོ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡང་ཁོ་འགྲོ་ས་འདུག་ས་ཚོད་དེ་ག་བ་ལ་ཟིན་དགོས་ན་ཟིན་ན་ཡག་པོ་ཡོད་རེད་ད་དེ་ཞུ་ཡ་ཡིན། རྩ་བའི་འཛིན་སྐྱོང་གི་གསུང་གི་རེད་བ། ཁ་སང་ཚོགས་གཙོ་གཉིས་ལ་ལན་ཅིག་སླེབས་སོང་། དེའི་ཐོག་ནས་དེ་རུ་སུ་སྐུ་ཚབ་དོན་གཅོད་དང་ཡིག་འབྲེལ་བྱེད་ཕྱོགས་དེ་ཚོ་དེ་གནས་སྐབས་མཚམས་བཞག་རོགས་གྱིས་ཟེར་གྱི། དེ་འདི་རྣམ་པ་ཚོ་དེ་ཚོའི་དགོངས་པ་བཞེས་ཐུབ་ན་ཡག་པོ་མེད་ན་བསམ་སོང་། དེ་འདི་གོང་གསུང་དགོས་ཀྱི་འདུག་འོ་ནས་འོ་ལན་འདེབས་ག་འདྲ་གནང་དགོས་ཀྱི་འདུག་ནས་དགོངས་པ་བཞེས་གནང་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གིས་འདི་ནི་ཚོགས་གཙོ་བགྲེས་གཞོན་ལ་ཡ་ད་རུ་སུ་ལ་ཡི་གེ་ཕར་ཚུར་བཏང་ཡ་ཚུན་ཆོད་ལ་ཡ་བཀའ་མོལ་དེ་ད་ལྟ་བྱུང་སོང་། དེ་འདྲས་ཀྱི་བྱུང་བའི་སྐབས་སུ་ད་དུང་ཨུ་ཚུགས་རྒྱག་ནས་ག་རེ་བྱས་ནས་བཤད་དགོས་རེད། སུས་བྱས་ཏེ་བཤད་དགོས་རེད་ཟེར་ཞུ་ཡ་ཡིན། དང་པོ་བཀུར་འོས་སྤྱི་འཐུས་མཆོག་གིས་འཕྲོས་ཏེ་གསུང་བཅུག་ན་ཨ་ནི་འཛིན་སྐྱོང་ནས་ལན་འདེབས་ཀྱི་སླེབས་ཀྱི་རེད་བ། ཨ་ནི་དེ་དུས་ཚང་མ་དགོངས་པ་བཞེས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བར་ཟུར་སྐུ་ཚབ་དོན་གཅོད་ཀྱི་ལས་དོན་གྱི་སྒང་ལ་ཡང་བསམ་ཚུལ་ཁ་ཤས་བཞེས་ཡོད། ད་སྦེལ་ཇམ་གྱི་ནང་ལ་ཡང་ང་རང་ཡང་སྐྱོ་དང་སྒེར་གྱི་ཐེངས་མ་ཁ་ཤས་འགྲོ་ཡ་བྱུང་། དེའི་སྐབས་ལ་ཡང་གཟའ་མཇུག་སློབ་གྲྭ་དེ་རིགས་ཚོ་ལ་རྒྱུས་ལོན་བྱུང་། དེ་ག་ནང་བཞིན་འབྲེལ་ཡོད་ཀྱི་དགེ་རྒན་རྣམ་པ་དང་། འགན་འཛིན་རྣམ་པ་ལ་ཡང་ཐུག་སོང་། ཉམས་སྐྱིད་ཡང་ག་ལ་གང་འཚམ་བྱས་པ་ཡིན། དེའི་བརྒྱུད་རིམ་ནང་ལ་ཡང་ཁོ་རང་རྣམ་པ་ཚོ་ཡང་དང་པོ་འཛུགས་མཁན་ཁོ་རང་ཡང་ན་གང་ཟག་སྒེར་པ་ཅིག་གང་ཟག་དཀྱུས་མ་ཅིག་གིས་བཙུགས་ནས། ཁ་སང་དེ་རིང་ཡང་ན་སྦེལ་ཇམ་གྱི་སྤྱི་ཚོགས་ལ་དཔེ་མི་སྲིད་པའི་གི་ཕན་ཐོགས་རླབས་ཆེན་པོ་ཅིག་ཡོང་གི་འདུག་དེའི་ནང་གི་རྒན་ལགས་རྣམ་པ་ཚོ་ཡང་ན་དངོས་གནས་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་གི་སྲོལ་རྒྱུན་ལ་ཡང་ན་བག་ཆགས་ཟབ་མོ་ཡོད་པ། དེ་ག་ནང་བཞིན་དེ་ལ་དུང་བ་དང་དགའ་བ་སྤྲོ་བ་དེ་འདྲ་ཡོད་མཁན་དེ་འདྲ་མང་པོ་ཅིག་མཇལ་སོང་། དེ་དང་འབྲེལ་ཡོད་ཀྱི་ཕ་མ་རྣམ་པ་ཚོ་ཡང་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་དངུལ་གཏོང་དགོས་ན་དངུལ་གཏོང་། སོ་སོའི་དུས་ཚོད་ག་རེ་ཟེར་དགོས་རེད། ད་སྟོང་པ་བཟོ་དགོས་ན་ཡང་ནི་ཕྲུ་གུ་མ་འོངས་པའི་མདུན་ལམ་ཆེད་དང་བོད་དང་མི་རིགས་ཀྱི་ཆེད་དུ་དཔེ་དཀའ་ལས་རྒྱབ་ཀྱི་འདུག་ཟེར། དེ་ཚོ་ལ་ཡང་ངས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་གི་སྒོ་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་ག་ནང་བཞིན་ཨ་ནི་ཧྥ་རན་སི་ཡང་ད་རྒྱུན་གྲོན་དེ་གཅིག་པ་ཡིན་ པའི་ཆ་ནས། ད་ཧྥ་རན་སི་ལ་བསམ་བློ་བཏང་བ་ཡིན་ན་ཡང་། ཡོ་རོབ་རྒྱལ་ཁབ་ནང་གི་རྒྱལ་ཁབ་ཨང་གཉིས་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་འདུས་སྡོད་ཀྱི་ཆ་ནས་བསམ་བློ་བཏང་བ་ན་དེ་གྲངས་ཀ་མང་པོ་ཅིག་རེད་འདུག་ཡིན་པ་ཡིན་ན་ཡང་ད་སྟབས་མ་ལེགས་པ་ཟེར་ན་ཡང་འགྲིག་ན་མི་འགྲིག་ནི་མེད་ཅིག་གང་ལྟར་ཉེ་བའི་ལོ་ཁ་ཤས་སྔོན་ནས་ང་རང་ཚོ་ད་ཧྥ་རན་སི་སྐུ་ཚབ་དོན་གཅོད་དེ་མེད་པ་བྱས་བཞག་ཡོད་རེད། དེའི་བརྒྱུད་རིམ་གྱི་ནང་གི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་མི་མང་པོ་ཅིག་ཡང་ན་ད་དེ་ལ་བརྟེན་ནས་སེམས་ཤུགས་ཆག་ནས་ཕྱིར་འཐེན་བྱེད་ཡ་གི་ལོ་རྒྱུས་ཡང་མང་པོ་གོ་ཡ་འདུག་དེ་ཚོ་ཡང་ན་ང་ཚོ་ཡང་ས་གནས་ས་ཐོག་ལ་འགྲོ་བའི་སྐབས་ལ། ཉམས་ཞིབ་བྱེད་པའི་སྐབས་ལ། རྒྱུས་ལོན་བྱེད་པའི་སྐབས་ལ་ཅིག་སེམས་འཚབ་འདྲ་ཡོང་གི་འདུག་དེ་ཡིན་དུས། ད་ཕྱོགས་གཅིག་གི་ང་རང་ཚོ་རྒྱུན་གྲོན་ཟེར་མང་པོ་ཅིག་བཤད་ཀྱི་ཡོད་དེ། ཡིན་ན་ཡང་ང་རང་ཚོ་ལ་ཡང་ད་ལྟ་འབྲེལ་མཐུད་ལས་ཁུངས་ཅིག་ཡོད་རེད། རྒྱུན་གྲོན་གྱི་ཆ་ནས་ཡང་ཅིག་ཆེན་པོ་འགྲོ་གི་མ་རེད་བསམ་གྱི་འདུག་འགྲོ་གྲོན་གྱི་ཆ་ནས། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ། ད་ལྟ་སྒང་ནས་བཞུགས་པའི་ཆ་རྐྱེན་དེ་རིགས་ཀྱི་འོག་ནས་ཧྥ་རན་སི་ལ་སྐུ་ཚབ་དོན་གཅོད་ཅིག་བཙུགས་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་ཞེས་ང་རང་གི་ད་ག་རེ་ཟེར་དགོས། ཉམས་ཞིབ་ཡོད་པའི་ཐོག་ནས་དེ་གཅིག་ཞུ་གི་ཡོད། དེ་ནས་གསུམ་པ་དེ། ད་སྦེལ་ཇམ་གྱི་ནང་ལ་ཉེ་སྔོན་ཟླ་བ་གཅིག་ཙམ་ཞིག་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕར་ཕེབས་པའི་སྐབས་ཅིག་དང་བསྟུན་ནས་རྙོག་གླེང་ཆེན་པོ་ཅིག་བྱུང་ཡོད་རེད། ད་དེ་ཡང་ནི་སྤྱི་ཚོགས་དྲ་ལམ་གྱི་སྒང་ལ་ཡང་བཀྲ་ལམ་ལམ་ང་རང་ཚོ་མཐོང་གི་ཡོད་རེད། ཁ་སང་དེ་རིང་ཡང་ང་རང་ཚོ་སྤྱི་ཚོགས་ཡང་དུམ་བུ་གཉིས་ཆགས་ནས། ད་སྐུ་ཚབ་དོན་གཅོད་ལ་ཡང་ནི་དེའི་བརྒྱུད་རིམ་མང་པོ་ཅིག་ཞུ་གཏུག་ཟེར་དགོས་ན་ག་རེ་ཟེར་དགོས་ན། སྙན་ཞུ་འགྲོ་ཕུལ་ནས་བརྒྱུད་རིམ་ཅིག་འགྲོ་དགོས་ས་རེད། ད་ཡིན་ན་ཡང་དེའི་བརྒྱུད་རིམ་དེ་ཁ་སང་དེ་རིང་གཙང་མ་ཆགས་ཡོད་རེད་ཡོད་མ་རེད། དེ་གསལ་བོ་ཅིག་བཤད་ཐུབ་ན་ཡག་པོ་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོས་ཞུ་ཡ་དེ་ང་རང་ཚོ་བོད་ཀྱི་མི་རིགས་ཀྱི་འཐབ་རྩོད་དང་བདེ་བ་སྡུག་བསྔལ་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་སྤེལ་དགོས་ཀྱི་ཡོད་རེད། དེ་ངས་ཁ་སང་ཡང་ཞུས་ཡིན། ཕྱི་སྲིད་བཀའ་བློན་དེ་ལས་དོན་གྱི་ཆ་ནས་གང་མང་མང་ཕེབས་དགོས་ཀྱི་འདུག་ཟེར་ངས་ཞུས་པ་རེད། དེ་ལ་བརྟེན་ནས་ཡང་ཆབ་སྲིད་ཀྱི་ཁ་ཕྱོགས་འགྲོ་ཁ་ཤས་ཀྱིས་བསྒྱུར་ནས། དཔལ་ལྡན་སྲིད་སྐྱོང་མང་པོ་ཕེབས་དགོས་འདུག་ཟེར། ངས་དེ་གནས་སྐབས་ན་དཔལ་ལྡན་སྲིད་སྐྱོང་ཕེབས་དགོས་ཀྱི་མ་རེད་ཟེར་ཚིག་གཅིག་ཞུས་ཡོད་མ་རེད། ཡིན་ནའང་དུ་ཆབ་སྲིད་ཀྱི་གོ་རྟོགས་མེད་ནས་ཚོ་ཆབ་སྲིད་དུ་བསྒྱུར་ནས་ལམ་སང་དེ་འདྲ་ཞིག་བཤད་འགྲོ་གི་འདུག་ཡིན་ན་ང་ཆབ་སྲིད་པ་མ་རེད། ང་རང་ཁ་རི་ཁ་ཐུག་གི་བོད་བསྟན་པ་ཆབ་སྲིད་ཀྱི་གནས་བབ་སྒང་ལ་ཕར་ཅིག་བཤད་མཁན་ཞིག་ཡིན་པའི་ཆ་ནས་དེ་ཞུ་གི་ཡོད་རེད། དེ་ཡང་སེམས་འཚབ་ཅིག་གི་སྒོ་ནས་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་ཕེབས་མ་དགོས་ན་ཡག་པོ་འདུག་ག་རེ་ཟེར་ན། བཀའ་དྲུང་ཡིག་ཚང་གཙོས་པའི་ལྷན་ཁང་ཆེན་པོ་ལྔ་དེ་སྟོང་པ་ཆགས་འགྲོ་གི་ཡོད་རེད། དེ་འདི་ངས་སེམས་འཚབ་ཅིག་ཡོང་ནས་ཞུ་དགོས་རེད་མ་གཏོགས། དཔལ་ལྡན་སྲིད་སྐྱོང་གིས་ང་རང་ཚོ་བཙན་བྱོལ་བོད་མིའི་དབུ་ཁྲིད་མ་རེད་ལབ་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་དབུ་ཁྲིད་མ་རེད། ནམ་ཡང་ནམ་གང་ཡང་ཞུ་གི་ཡོད་མ་རེད། ཡིན་ན་ཡང་དེ་ལ་ཅིག་སེམས་འཚབ་འདྲ་ཅིག་བཤད་ནས་ང་རང་ཚོ་མཚམས་མཚམས་ལ་རྒྱབ་སྐྱོར་བྱེད་མཁན་གྱིས་བཤད་མ་ཤེས་ན་དེ་ལས་སྡུག་རུ་འགྲོ། ང་ཚོ་དཔེ་ཅིག་ཡོད་རེད། ངུ་མ་ཤེས་ན་གད་མོ་བགད། གད་མོ་བགད་མ་ཤེས་ན་ངུ་གི་ཡོད་ནི་འདྲ་ཆགས་རེད་ཟེར་དཔེ་ཅིག་ཡོད་རེད། འོ་དེ་འདྲ་མི་ཆགས་ནས་ཉེན་ཁ་མི་འདུག་དེ་འདི་ད་ང་ཚོ་ཕར་ཕེབས་པའི་གནས་སྐབས་ན་ཡང་ད་ལྟ་དེ་རིང་ང་རང་ཚོ་ལས་རིམ་གྱི་ནང་ལྟ་ཡོང་ན་ང་ཚོ་ཕྱི་གསལ་ནང་གསལ་མཁྱེན་གྱི་ཡོད་རེད། ག་རེ་ཟེར་ན། དོན་གཅོད་ཁག་གི་ལས་རིམ་དང་འབྲེལ་ཡོང་དུས་དཔལ་ལྡན་ཕྱི་སྲིད་ལས་ཁུངས་ཕྱི་སྲིད་བཀའ་བློན་དང་དཔལ་ལྡན་སྲིད་སྐྱོང་གཉིས་ཀྱི་ག་རེ་ཟེར་གོ་རྟོགས་དེ་དཔེ་ཁ་ཁ་ཆགས་བསྡད་ཡོད་རེད། དེ་ག་རེ་བྱས་ཏེ་འབྲེལ་བ་ཡོད་མེད་ཀྱི་ཆ་ནས་ཆགས་ཀྱི་ཡོད་རེད་མ་གཏོགས་གཞན་པ་མ་རེད། དེ་ཡིན་དུས་ཕྱི་སྲིད་བཀའ་བློན་འདི་གང་མང་མང་ཕེབས་དགོས་ཡ་དེ་ལས་དོན་གྱི་ཆ་ནས། དེ་ཞུ་གི་ཡོད་རེད། འོ་དེ་ང་རང་ཚོ་ག་དུས་ཡིན་ན་ཤུགས་རྒྱབ་དགོས་ཡ་གི་གནད་དོན་གཅིག་རེད། ལགས་འོང་། དེ་སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཀྱི་དབང་གི་སྒོ་ནས་མང་པོ་ཞུ་ཡ་མེད། སྤྱིར་བཏང་ད་ལྟ་ངས་ཞུ་འདོད་པ་དེ་གང་ལ་སྐུ་ངོ་སྤྱི་འཐུས་ཀྱིས་ཅིག་ཞུས་སོང་། ཡིན་ན་སྔོན་མ་ང་ཚོ་ཕྱི་རྒྱལ་ཁག་ཡིན་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། ཕྱི་རྒྱལ་ཁག་ཡིན་ན་ཞི་བདེ་ཆེ་ཤོས། འཆམ་མཐུན་ཆེ་ཤོས་དེ་སྦེལ་ཇམ་ཆགས་ཡོད་རེད། ཆབ་སྲིད་ཀྱི་རྙོག་གླེང་མེད་འགྲོ། མི་མང་གི་མཐུན་ལམ་ཆེན་པོ། ནམ་རྒྱུན་མིག་དཔེ་བྱེད་ས་ཞིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ནས་ད་ཕལ་ཆེར་ཁ་ན་ཌ་ན་ཞིག་ཆགས་བསྡད་ཡོད་འདུག་དེ་ཡིན་དུས་ངས་ཞུ་འདོད་པ་གཅིག་དེ་དཔལ་ལྡན་སྲིད་སྐྱོང་འདིའི་ལོ་འགོ་ཕྱི་ཟླ་2པ་3པའི་གི་དེའི་དབྱངས་ཡིག་ལ་སྦེལ་ཇམ་ལ་ཕེབས་ནས་ཧ་ལམ་གི་གླེང་སློང་ཆེན་པོ་ཤུགས་ཆེན་པོ་འགྲོ་ཡོད་རེད། ད་ལྟ་ཡང་རྩ་བ་ནས་དེ་མ་ཞི་བདེ་འཇགས་མི་འདུག་དེ་ཡིན་དུས་དེའི་ཐད་ལ་ཆོས་སྲིད་བཀའ་བློན་གྱི་མཁྱེན་རྟོགས་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་ནི་དེའི་ནོར་འཁྲུལ་གཙོ་བོ་དེ་དོན་གཅོད་བྱུང་ཡོད་རེད། ཡང་ན་དེ་ལས་གཞན་དུ་བྱས་པའི་མི་མང་ཟེར་ན་མ་འདོད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཡོད་རེད། དེ་ཚོ་ཐད་ལ་ལམ་སྟོན་དེ་ལམ་སྟོན་ན་བྱས་ཡོད་རེད་ཡོད་མ་རེད། དེ་ཧ་ཅང་གི་གནད་འགག་ཟིག་རེད་ཤག་རྒྱུ་མཚན་ཅི་རེད་ཟེར་ན་ས་གནས་དེ་ལ་དེ་སྔོན་འདྲ་བོ་ཡིན་ན་སོ་སོ་སྒེར་གྱི་ལངས་ཕྱོགས་དང་ལྟ་གྲུབ་ག་རེ་ཡོད་མེད་ལ་མ་ལྟོས་པའི་ སྤྱི་ཡོངས་ཀྱི་ཆ་ནས་ཧ་ཅང་གི་མཐོང་ལོང་ཡོང་རྒྱུ་དང་དེ་འདྲ་ཅིག་རེད་ཤག་གང་ལྟར་ཡང་དེ་གི་རྙོག་གླེང་དེ་དཔལ་ལྡན་སྲིད་སྐྱོང་བར་ན་ཕེབས་ནས་བྱུང་བཞག་དེ་ངའི་གནས་ཚུལ་ཞིག་རེད་བསྡད་འདུག་ད་ལྟའི་ཆ་ལ་ཡང་ཕར་ཚུར་ནོར་འཁྲུལ་བྱུང་མེད་པ་དེ་ཡོངས་གྲགས་སུ་ཆགས་བསྡད་ཀྱི་འདུག་དེ་འདིའི་ཐད་ལ་ལམ་སྟོན་བྱས་ཡོད་མེད། མཁྱེན་རྟོགས་བྱུང་ཡོད་མེད། འོ་དེ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བྱས་ནས་ད་ལྟ་སྦེལ་ཇམ་གྱི་གཟའ་མཇུག་བོད་ཡིག་སློབ་གྲྭ་སྐོར་ལ་ཁ་སང་ངས་ལས་བསྡོམས་སྐབས་སུ་ཏོག་ཙམ་ཞུས་པ་ཡིན། དེ་ཡིན་ན་ཆ་ཚང་བ་ཞུ་ཐུབ་མ་སོང་། དེ་སྐབས་སུ་དུས་ཚོད་ཐུང་དྲགས་ནས། སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་སློབ་གྲྭ་དེ་ཧ་ལས་པ་གི་ཚགས་ཚུད་པོ་བྱས། གལ་ཆེ་ཤོས་དེ་ཕ་མ་དེ་ཚོ་འགན་ཡག་པོ་ཞེ་པོ་ཅིག་འཁུར་འདུག་ད་ན་ནིང་དེ་རྡ་རམ་ས་ལ་ལ་ཆེད་མངགས་ཕ་མ་དེ་ཚོ་སོ་སོའི་གུང་སེང་དེ་ཨ་ནི་སྤུ་གུ་གི་ཀླད་པ་གི་ནང་ལོགས་ལ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་འཇགས་ཐབས་ཆེད་དུ་རྡ་རམ་ས་ལ་ལ་གུང་སེང་ཁྲིད་བྱས་ནས་འདུག་སེ་ཅིག་གནང་ཡོད་རེད། དེ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་གི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་ཟེར་དེ་འདྲ་གསུངས་འདུག་དེ་བྱས་ཏེ་མུ་མཐུད་ནས་ཕ་མ་དེ་ཚོ་གི་འགན་འཁུར་ཐུབ་ཡ་དེ་ལ་དངོས་གནས་བསྔགས་བརྗོད་ཞུ་གི་ཡོད། དེ་དང་འབྲེལ་ནས་ཨ་ནི་སྦེལ་ཇམ་སྐུ་ཚབ་དོན་གཅོད་ཀྱིས་དེ་གཟའ་མཇུག་བོད་ཡིག་སློབ་གྲྭ་དེ་ཚོ་ལ་ཨ་ནི་གཟིགས་རྟོག་འདྲ་བོ་དང་ནམ་རྒྱུན་ག་ཚད་ག་ཚད་གནང་ཐུབ་ཀྱི་ཡོད་རེད། དེ་ལ་ཅིག་ཕེབས་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད། ད་ཁ་སང་ཞུས་པ་དང་གཅིག་མཚུངས་ཆགས་བསྡད་འདུག་གང་ལྟར་དེ་དགེ་རྒན་དང་ཕ་མ་འགན་འཁུར་བསྡད་མཁན་དེ་ཚོ་བློས་གཏོང་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་ཚད་མ་རེད། ཕྱི་རྒྱལ་ལ་ཡོང་མཁན་གྱི་དུས་ཚོད་གཙང་མ་དེ་དངུལ་གང་སླེབས་ཀྱི་ཡོད། དེ་ནི་དེ་ཚོ་ཚང་མ་བློས་གཏོང་བྱས་ནས་སྤུ་གུ་དེ་ཚོ་གི་ཀླད་པ་ནང་ལ་སྐད་དང་ཡི་གེ་འཇགས་ཐབས་གནང་གི་ཡོད་དེ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འཐུས་ཤོར་མེད་པའི་ཐོག་ནས་ནི་དེ་ཚོའི་ཐོག་ལ་གཟིགས་རྟོག་གནང་ཡ་ཕུལ་ཡ་བྱུང་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་གཅིག་ཆགས་བསྡད་ཡོད། གཉིས་པ་དེ་ད་ལྟ་གོང་དུ་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། རྩ་བའི་ཆ་ནས་ང་ཚོ་ཁ་སང་ཕྱི་དྲིལ་བཀའ་བློན་ལ་ཡང་བསྟོད་བསྔགས་ཞུས་ཡོད། ཕྱི་རྒྱལ་ལ་ཡང་སེ་ཡང་སེ་ཕེབས་དགོས་འདུག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡང་ཡིན་དང་ཡིན་ཕེབས་དགོས་འདུག་ཡིན་ན་ཡང་ད་ང་ཚོ་ད་ལྟ་གི་ཉེ་བའི་ལོ་ཤས་ནང་གི་གནས་སྟངས་ལ་བལྟ་འོང་དུས་བོད་རིགས་འདུས་སྡོད་བྱེད་ས་ཁ་ཤས་ཅིག་ནས་རྙོག་མ་ག་རེ་ཟེར་དགོས་རེད་གོ། གཏིང་སློང་ཟེར་ན་མི་འདུག་གང་ལྟར་ནང་ལོགས་ལ་ད་ཅིག་གི་མ་མཐུན་པ་བྱུང་དུས་སྲིད་སྐྱོང་ཕེབས་ནས་རྙོག་དྲ་དེ་ཆེ་རུ་འགྲོ་ཡག་གི་གནས་སྟངས་ཁ་ཤས་ཅིག་ཆགས་བསྡད་འདུག་བ། དེ་བྱས་ཏེ་དེ་མ་ཡོང་བའི་སྔོན་ནས་གང་ལ་གང་འཚམ་དོན་གཅོད་ཁག་གིས་གཟིགས་བསྡད་ཡོད་རེད། ཧ་གོ་གི་ཡོད་རེད། ས་གནས་དེ་གི་གནས་སྟངས་ག་འདྲ་འདུག་དཔལ་ལྡན་སྲིད་སྐྱོང་ཕེབས་ན་ས་གནས་དེ་གི་བོད་པ་དེ་ཚོ་འཆམ་མཐུན་ཡོང་ས་རེད། ག་འདྲ་ཡོང་ས་རེད། ཕེབས་ནས་རྙོག་དྲ་ཆེ་རུ་འགྲོ་ས་རེད། དེ་བརྒྱ་ཆ་70་80་མཁྱེན་བསྡད་ཡོད་རེད། སྐུ་ཚབ་དོན་གཅོད་དེ་ཚོ། དེ་བྱས་ཏེ་མ་འོངས་པ་ལ་དེ་ཚོ་བབ་འཛེག་གནང་དགོས་དེ་གལ་ཆེན་པོ་རེད་འདུག་ཕྱི་རྒྱལ་གྱི་དཔོན་རིགས་ཁག་མཇལ་འཕྲད་ཞུ་ག་ཕེབས་དགོས་ཀྱི་མི་འདུག་ཞུ་གི་མེད། ང་རང་ཚོ་གི་བོད་པ་ཡོད་ས་གི་ད་དཔེ་མཚོན་ད་ལྟ་བཞག་ན་འགྲིག་གི་འདུག་ཨ་རི་གི་ཀར་ནཱ་ཊ་ཀ་མངའ་སྡེ་བཅས། ཨ་ནི་སྦེལ་ཇམ་བཅས། ད་དེ་ཚོའི་ཐོག་ལ་ད་རྙོག་དྲ་ཆེན་པོ་ཆགས་བསྡད་འདུག་བ། དཔལ་ལྡན་སྲིད་སྐྱོང་ཚོ་ཉི་མ་གཅིག་གཉིས་ཀྱི་མཛད་རིམ་ཡིན་རྒྱུ་རེད། ད་རྙོག་དྲ་ཚང་མ་ཕར་བསྡད་མཁན་དེ་ཚོ་རེད། ད་རྦད་དེ་ཁ་ལ་ཤོག་ཁག་གཉིས་ཆགས་ནས་ད་རྦད་ཁྲིམས་ཁང་ནང་འགྲོ་དགོས་ཡ་གནས་སྟངས་ཆགས་ནས་བཀྲ་མ་ཤིས་པ། ཨ་ནི་ཁ་མ་གས་པ་བཀྲ་མ་ཤིས་པ་ཁ་ཆག་སྣ་རལ་ལུང་པ་གང་ཆགས་བསྡད་ཀྱི་འདུག་བ། དེ་ཚོའི་ཐོག་ལ་དགོངས་པ་སྔོན་ནས་བཞེས་དགོས་དེ་གལ་ཆེན་པོ་རེད་འདུག་ཟེར་མ་གཏོགས། ཨུ་ཚུགས་བརྒྱབ་ནས་དེ་ནང་ལ་རྙོག་དྲ་ཡོད་ན་ཡང་འགྲོ་གི་ཡིན་ཟེར་ནས་རྦད་དེ་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཨ་ནི། སྲིད་སྐྱོང་ད་ཕེབས་འགྲོ་གི་རེད། དེ་ནི་ས་གནས་ལ་བསྡད་མཁན་མི་མང་དེ་ཚོ་ལ་དཔེ་མི་སྲིད་པ་གི་བརྡབ་གསིག་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ཨ་ནི་དོན་གཅོད་དེ་ཚོ་གི་སྔོན་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་འདུག་ཟེར་དེ་ཞུ་ཡ་ཡིན།